བཙུན་མོ་ངེས་ལེགས་མ་གི་གསུང་རྒྱུ། གང་ལ་ཉེས་པའི་སྐྱོན་ཐམས་ཅད་ར་ཁ་བྲལ་དོ་ནོ། ཡོན་ཏན་རྣམ་པ་མ་ལུས་པ་ཡོངས་སུ་ལྡན་དོ་ནོ། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ར། ཁྱད་པར་དུ་བཤེས་གཉེན་བློ་གྲོས་ཆེན་མོ་འཕགས་མ་མ་ཏི་མ་ཧ་ནིའི་ཞབས་ལ་ཕྱག་འཚལ་ལོ། ཀྱེ་མ། དེ་རིང་འདི་ལྟ་བུའི་གནས་སྐབས་སུ་སྙེག་གི་རིག་དང་ནི། ནག་ཉེས་པ་མེད་པའི་བསམ་བཟང་ཆེ་བློན་གསུམ་པོ་ཁྲིམས་མ་འཐོག་བཏང་ནོ། རྒྱལ་བོའི་སེམས་ཁ་ཅུང་ཟད་འཁྲུལ་བཏང་ནོ་གདོན་མི་ཟ་ཐེ་ཚོམ་བྱེད་རྒྱུ་མེད་གི། ང་བསོད་ནམས་ཆུང་ཆུང་ཅན་གི་ཞི་མོ་ངེས་ལེགས་མ། ཁྱེད་ཆོ་སྡུག་བསྔལ་ར་འཇིགས་སྐྲག་གི་ནང་གི་སྐྱོབ་གཏོང་བ་ཟེར་རྒྱུའི་ནུས་པ་ང་མེད་གི་ར་ར། མེད་རུང་ར་བསམ་པ་དགེ་བའི་སྒོ་གི་སྨོན་ལམ་ཅུང་ཟད་ཟིག་འདེབས་པ་ར། དཀོན་མཆོག་ལྷ་ཡི་བདེན་སྟོབས་ཀྱིས་འགྲུབ་རྒྱུ་རེད། ཁྱེད་ཅག་ཐག་རིང་གི་ཡུལ་དུ་འགྱོ་ནས་སྐབས། གཅན་གཟན་ར་དུག་སྦྲུལ། མྱི་ར་ཁྱི་ཆོམ་རྐུན། ནད་གདོན་ཟེར་རྒྱུ་ཟིག་གི་མྱིང་ཙམ་ཟིག་མི་གོ། ཕུན་སུམ་ཚོགས་པ་བསམ་པའི་དོན་ཀུན་ཡིད་བཞིན་དུ་གཅིག་འགྲུབ་ནས་སྨོན་ལམ། མྱུར་དུ་བསླུ་བ་མེད་པའི་དམ་པའི་མགོན་གྱི་བླ་མ་རིན་པོ་ཆེ་ཟིག་གིས་རྗེས་སུ་བཟུང་ནས། གཏིང་ཟབ་པ་ར་རྒྱ་ཆེ་ནོ་གི་གདམས་ངག་གོ་བས། གོ་ནས་མི་ཚད་དེའི་དོན་ཚུལ་བཞིན་དུ་སྒྲུབ་པས། སྒྲུབ་ནས་མི་ཚད་མཐའ་ཕྱིན་དྲུག་གི་བར་དུ་བར་ཆད་མ་ཐོན་ན། མཐའ་ཡས་པའི་འགྲོ་བ་སེམས་ཅན་ཀུན་གྱི་སྐྱབས་མགོན་གྱི་གཅིག་འགྱུར་ནས་སྨོན་ལམ། བདག་ཅག་འཕགས་མ་སྒྲོལ་མའི་མངའ་འོག་གི་བཀའ་འབངས་ཐམས་ཅད་པོ། ཚེ་རབས་ཐམས་ཅད་དུ་ཡང་ཡང་ཕྱིར་ར་འཕྲད་ལས། རང་ང་འཕྲད་ནས་ཆེ་ཚུལ་ཕན་ཚུན་ལམ་བཟང་བོ་སྒྲུབ་པའི་གྲོགས་པོ་གི་ལོག་བས། བྱང་ཆུབ་མ་ཐོབ་ཀྱི་བར་དུ་ཁ་ཟི་མི་བྲལ་ནས་སྨོན་ལམ་གསུངས་ཟིག། བློན་པོ་གསུམ་པོས་བཙུན་མོ་ངེས་ལེགས་མ། ཁྱེད་ཀྱི་གསེར་ར་མུ་ཏིག་གནང་ན། ད་བཀའ་དྲིན་ཆེ་གི་ར། འོན་ཀྱང་མཛེས་པའི་རྒྱན་ཆ་མ་ལེན། བྱིན་རུང་ར་ཁོང་ཆོས་མི་ལེན་ཟེར་དུས། བཙུན་མོ་ངེས་ལེགས་མ་གི། ཡུམ་འཕགས་མ་མ་ཏི་མ་ཧ་ནི་གི་ལུང་བསྟན་ནོ་ལྟར་དུ་རྒྱལ་ཁབ་བར་ཆད་ཐོན་མ་བཏང་ན། རྒྱལ་བོ་ནོམ་པ་གི་གང་ང་ཐུབ་འགྱོ། བར་ཆད་དུ་མོ་ཟིག་ཐོན་འགྱོ་བྱས་དང་ར་རྒྱལ་བོ་འབྱོར་བ་གི་ཆི་ཟིག་ཡེད་རྒྱུ། མོ་རང་གི་བསོད་ནམས་ཅུང་ཙམ་གསོག་རྒྱུའི་ཕྱིར་དུ་རྒྱན་ཆ་འབུལ་དགོས་གི་ཅིས་ཀྱང་ཁྱེད་ཆོས་ལེན་དགོས་གསུངས་ནས་ནན་ཏན་གི་སྒོ་གི་བཙུན་མོ་ངེས་ལེགས་མ་གི་རྒྱན་ཆ་ལ་སོགས་པ། བློན་པོ་གསུམ་པོ་ནན་གྱིས་ཡར་འབུལ་བཏང་ཟིག། དེ་དུས་ཆེ་བློན་གསུམ་པོ་འགྱོ་འགྱོ་ཐག་ཉེ་དུས། ཡུམ་སྲས་མ་བུ་གཉིས་ཀ་ཕྱིར་ར་ཡིད་སེམས་འཕྲེང་ངེ། སྲོག་གི་ཐག་པ་གི་ལྟག་ན་འཐེན་དོ་ནོ་ལྟར་དུ། གོམ་པ་རེ་རེ་གི་མཚམས་གི་ཕྱི་ཚོ་ཕྱིར་ར་ཕྱིར་མིག་རེ་བལྟས་ནས། ཡུམ་སྲས་མ་བུ་གཉིས་ཀ་ཡང་། བློན་པོ་གསུམ་པོའི་དབུ་རིག་རག་གི་བར་དུ་རྫ་ཟིག་གི་བཞུགས་འདུག། ད་གང་ལྟར་ཀྱང་། དེའི་ཉི་མ་དེ། བཙུན་མོ་མ་ཏི་མ་ཧ་ནི་ར་རྒྱལ་བུ་ཆོས་ཀྱི་དགའ་བ་ལ་སོགས་པས། བློན་པོ་ཡེ་ཤེས་འཛིན་ར་དེ་ཆོ་བཀག་དེ་ལས། གཏམ་གླེང་མང་ང་ཡེ་བཏང་ནོ་དེ། བློན་པོ་སྟོང་དཔོན་ཡམ་ཤེས་ཁྲིམས་བདག་ཡིན་ནར་ཅིག་ཅིག་ཟིག་སེམས་དགའ་གི་མེད་ཀི་ར་ར། ད་མ་དགའ་རུང་ར། བློན་པོ་གསུམ་པོ་འགོག་ནོ་རྒྱལ་བོའི་བཙུན་མོ་ར་སྲས་ཡིན་ནོའི་སྟོབས་ཀྱིས། ད་ངོ་ཡ་མ་འདང་ནི་ར་མ་རིག་ཁ་ཡེ་བསྡད་བཏང་ཟིག། དེ་ནས་རྒྱལ་བུ་ཆོས་ཀྱི་དགའ་བ་གིས། བློན་པོ་གསུམ་པོ་ལམ་འཇུག་གིས་བཏང་ནོའི་རྫ་གི་རྒྱལ་བོའི་ཕོ་བྲང་ང་སོང་བས། ཡབ་རྒྱལ་བོའི་སྐུ་མདུན་གི་ངོ་ནག་གིས་བསྡད་འདུག། དེ་དུས་ཡབ་རྒྱལ་བོ་ལྷ་ནང་སྟོབས་ལྡན་གིས། གཞོན་ནུ་ཆོས་ཀྱི་དགའ་བ་ཡ་གཞོན་ནུ་ཅིའི་ཕྱིར་བཞིན་ནག་སྟེ་འདུག། ཆི་ཟིག་གི་དོན་དག་ངོ་ཤོར་དོ་ནི། ཟེར་དུས། རྒྱལ་བོ་ཅོར་ཆུང་འབངས་ཀྱིས་བསྒྱུར། ཉེས་མེད་བསམ་བཟང་གནས་ནས་བསྐྲད། འགྱོད་པས་དུས་ཤིག་གཟིགས་པར་འགྱུར། བསོད་ནམས་ཡབ་རྗེ་ཆོས་ཀྱི་རྒྱལ། ཟེར་ཟིག་རྒྱལ་བོ་ཆོས་ཀྱི་དགའ་བ། རྒྱལ་བོ་ཅོར་ཆུང་ཡང་མོ། གཞན་གྱི་སེམས་ཁ་བསྒྱུར་བཏང་ནི། ནག་ཉེས་པ་མེད་ནོའི་བསམ་པ་བཟང་ང་ཅན་པོ་གནས་གི་བདའ་བཏང་ནི། འགྱོད་པ་སྐྱེ་ནོ་གི་དུས་སྐབས་སྙེག་གི་རིག་རྒྱུར་ཨེ་གོ་གི་ཡབ་ཆེན་ཆོས་ཀྱི་རྒྱལ་བོ་ཟེར་ནོ། ཞི་ལིའི་ངོ་ལྟ་ཡག་ཟེར་ཁ་རོག་བསྡད་འདུག། འདིའི་སྐབས་འདི་བློན་པོ་སྟོང་དཔོན་ཡམ་ཤེས་གི་སེམས་མ། དེ་རིང་ད་ཁོའི་ཁྲིམས་དུ་ངོ་མས་ཅིག་བརྗིད་ཆགས་རྩ་ཡ་ཟིག་མ་ཡོང་། སྐད་ཆོའི་བར་ཆད་ལས་ལས་བློན་པོ་གསུམ་པོ་བཀག་གིས་བསྡད་བཞག་གིས་ཡར་བཤད་མར་བཤད་མང་བོ་ཡེ་ལས། ད་མ་ཏི་མ་ཧ་ནི་ངས་ངན་ཀྱང་ཐུབ་རྒྱུ་མ་རེད་ར། བཙུན་མོ་ངེས་ལེགས་མ་ད་གནོད་པ་ཟིག་ཨེ་ཐུབ་གི་ལྟ་དགོ་གི་བསམ་མས། ཡང་བློན་པོ་སྟོང་དཔོན་ཡམ་ཤེས་རྒྱལ་བོའི་སྐུ་མདུན་ན་བུད་སོང་ཟིག། སོང་བས་བློན་པོ་སྟོང་དཔོན་ཡམ་ཤེས་གིས་རྒྱལ་བོ་ཆི་ཟེར་གི་ཟེར་ན། ཡ་རྒྱལ་བོ་ལགས་བཙུན་མོ་སྲུང་དུ་གསོལ་ཟེར་ཟིག། རྒྱལ་བོ་བཙུན་མོ་བདག་ཞུས་ཟེར་ཟིག། རྒྱལ་བོ་གིས་མ་ཏི་མ་ཧ་ནི་ཟེར་ནི་ཨེ་ཡིན་ཟེར་གོ། སྟོང་དཔོན་གིས་མིན་ངེས་ལེགས་མ་ཟེར་ནས། རྒྱལ་བོ་གིས་ཨོ་དེས་ཆི་ཟིག་ཡེད་བཏང་ད། ཟེར་དུས་སྟོང་དཔོན་གིས། དེ་དབྱར་ཚུལ་གི་བུ་ཡེ་ཤེས་འཛིན་ལ་སོགས་པ་ནག་ཉེས་པ་ཅན་པོ་གསུམ་པོ། ད་གང་རུང་གི་མཉམ་འགྲོ་མཉམ་འདུག་ཡེ་ནས་ད་ངུ་རྒྱུ་བཤད་རྒྱུ་མང་བོ་ཡོད་གི། ད་རུང་མ་སྲུང་ན་ད་གཡོ་སྒྱུ་ཅན་ཆེ་ཟིག་རེད་ཟེར་གོ། རྒྱལ་བོ་གིས་ཨོ་གཡོ་སྒྱུ་ཆེ་ནོ་ཁྱོས་རིག་ནས་ཟེར་གོ། སྟོང་དཔོན་ཡམ་ཤེས་གིས་ངས་སུ་རིག་ནི་མེད་དྲ་ར། དེ་རིང་ནགས་ཉེས་པ་ཅན་གི་བློན་པོ་གསུམ་པོ་ས་མཐའ་བདའ་གོ་ནོ། རྒྱལ་པོ་ཁྱོད་སྐུ་གཤེགས་སོང་ཀ་ལྟ་བུའི་མྱ་ངན་ཟིག་ཡེ་གོ་གི་ཟིག། རྒྱལ་པོ་ཨ་མྱ་ངན་ཆི་ཟིག་ཡེ་གོ་གི། ཟེར་དུས་བློན་པོ་སྟོང་དཔོན་གིས། སྡུག་བསྔལ་ཆི་ཟིག་མེད་རྒྱུ། ལུས་ཀྱི་རྒྱན་ཆ་ཆོ་གི་ནས་བླངས་འདུག་གི། ཟེར་དུས་རྒྱལ་པོ་ཞེ་སྡང་གི་ཀུན་དཀྲིས་དྲག་པོ་བྱས་ནས། ད་ལྟ་ཉིད་དུ་བཙུན་མོ་ངའི་ལག་མ་ཁྲིད་ལ་ཤོག་ཟེར་ཟིག། རྒྱལ་པོའི་མདུན་ན་ཁྲིད་ལས་ཡོང་དུས། སྟོང་དཔོན་ཡམ་ཤེས་ཀྱིས་བཤད་ནོ་ལྟར་དུ་ངོ་མས་རྒྱན་ཆ་བློན་པོ་ཆོ་འབུལ་དང་ཇེ་ཉུང་བ་སོང་འདུག་ནི། རྒྱལ་པོ་གིས་ཁྲོ་གཉེར་བསྡུས་ནས། ཐོད་པ་གི་རྩ་འབུར་རེ། མྱིག་འབུར་ཚུགས་སུ་བལྟས་ནས། ཕྱག་གཡས་པ་གིས་རལ་གྲིའི་ཡོ་གི་བཟུང་བས། ཕྱག་གཡོན་པ་གིས་བཙུན་མོའི་སྙིང་ཁ་གི་ཐད་ཀི་གོན་རྒྱུ་གི་བཟུང་བས། ངན་མ་ཁྱོས་ཆི་ཟིག་ག་རྒྱན་ཆ་བླངས་བཏང་ནས། ཟེར་གཅིག་དྲིས་དུས། བཙུན་མོ་ངེས་ལེགས་མ་དེ་ནི། ལྕགས་སྐྱེས་ཀྱི་བུད་མེད་ཤེས་རབ་ཅན་ཡིན་ནོའི་སྟོབས་ཀྱིས། ད་ཤེས་རབ་ཅན་ཟེར་ན་རིག་པ་ཅན་ཡིན་ནོའི་སྟོབས་ཀྱིས། ད་ཞེ་སྡང་གི་མྱེ་ལྕེ་འབར་འདུག་ནོའི་སྐབས་འདི་བློན་ཟིག་ག་མི་འགྲིག་ནི་ཟིག་རྫོགས་ན་གསོད་གི་བསམ་མེ། ངེས་ལེགས་མ་གིས་ངོ་འཛུམ་ལངས་ངེ་ལག་པ་ཐལ་མོ་སྦྱར་རེ། ལྷ་བདག་གིས་ཤེས་ནས་སོ་ལོ། མོའི་རྫ་གི་བྱ་ལ། ད་མོ་ཧུ་ལ་གཏོང་ཟེར་ཟིག། རྒྱལ་པོ་གིས་ངེས་པར་ད་ལྟ་སྨྲོས་ཤིག། དེ་འདྲ་མིན་ན་ཁྱོད་ཀྱི་མགོ་དྲུང་ནས་གཅོད་དོ། ད་མི་བྱེད་ན་ངའི་རྩིབ་འདི་གིས་ཁྱོའི་སྐེ་ལེན་རྒྱུ་ཡིན། ཟེར་དུས་བཙུན་མོ་ངེས་ལེགས་མ་གིས། ཁྱོས་མོ་ད་ཧུ་ལ་གཏོང་ར། ནང་ཁ་མོས་ཁྱོད་བཀྲ་ཤིས་པའི་དོན་དང་བཅས་ནས་ཡར་ར་བྱོས། རྒྱལ་པོ་ཁྱེད་ཀ་མོའི་ལ་ཁ་མི་དགའ་ན། མོ་ནམ་ཟིག་ག་སྲོག་ལེན་ན་བསམ་ན་མོའི་ལག་ན། མོའི་ལུས་ཡོངས་རྫོགས་པོ་དེ་རྒྱལ་པོ་ཁྱེད་ཀྱི་ཕྱག་ན་བཞག་བཞག་ནོ་རེད་མོ་ཟེར་ནས། ཨ་ལྟར་གི་ཚིག་འཇམ་པོའི་སྒོ་གིས་བཤད་དུས། རྒྱལ་པོའི་སེམས་ཀྱི་ཞེ་སྡང་གི་ཁ་ནས་འགྲོ་ཅུང་ཙམ་ལྷོད་ལས་ལག་པ་གཡོན་པ་གིས་ཡང་གི་བཙུན་མོའི་ཐོང་ཁ་གི་ཧུད་བཏང་ཟིག། དེ་དུས་བཙུན་མོ་གིས་ཟེར་ནས་རྒྱལ་པོ་ཁྱོད་མོའི་ལ་ཁ་ཆི་ཟིག་ག་ཐུགས་མི་དགའ་གི། ཟེར་ནོ་རྒྱལ་པོ་གིས་བཤད་ཟིག། ང་རྒྱལ་པོའི་སྲུང་བྱ་འབངས་ཡིན་ཏེ་འབངས་ཀྱི་སྲུང་བྱ་རྒྱལ་ཁྲིམས་ཡིན། ཁྱོད་བཙུན་མོའི་སྲུང་བྱ་རང་ལུས་ཡིན། གལ་ཏེ་ལུས་ཀྱང་མི་ཐུབ་པའི་བཙུན་མོས་བདག་ལ་ཅི་ཞིག་བྱ། ང་རྒྱལ་པོའི་སྲུང་རྒྱུ་ར་ལྟ་རྟོག་ཡེད་སོ་མཉམ་འཇོག་ཡེད་སོ་མངའ་འོག་གི་འབངས་མང་ཚོགས་ཀྱི་བདེ་སྡུག་རེད། འབངས་མི་མང་གི་སྲུང་རྒྱུ་ཟིག་ཡོད་ནོ་ང་རྒྱལ་པོའི་རྩ་ཁྲིམས་རེད། ཁྱོད་བཙུན་མོ་སྲུང་རྒྱུ་ཟིག་ཡོད་ནོ་རང་གི་ལུས་རེད། རང་གི་ལུས་དང་རྒྱན་ཆ་ལ་སོགས་པ་བདག་མི་ཐུབ་ནི་བཙུན་མོ་ཟིག་གིས་ང་ཆི་དགོས་ནི་རེད། དེ་ཟེར་དུས་བཙུན་མོ་གིས་ཡ། ཡང་ངེས་པར་དུ་གཅིག་གི་བར་ཕྲ་མ་མཁར་འཛིན་གཅིག་བཏང་ཟིག་བསམ་མེ། དམོད་པ་ཤུགས་དྲག་པོ་བོར་ཏེ། འབྲས་སྐམ་པོ་གི་འབྲུ། སྤ་ར་གང་ལག་ག་བཟུང་བས་བཙུན་མོ་ངེས་ལེགས་མ་གིས་རྒྱལ་པོ་བཤད་ནི། ལགས་སོ་རྒྱལ་པོ་རིན་པོ་ཆེ། ཁྱོད་རྒྱལ་པོ་གི་སྲུང་རྒྱུ། མངའ་འོག་གི་འབངས་གི་བདེ་སྡུག་ཡིན་ན། ནག་ཉེས་པ་མེད་ནོ་ཆི་ཟིག་ར་ཁྲིམས་བཅད་ནི་རེད། འབངས་མང་ཚོགས་ཀྱི་སྲུང་རྒྱུ་ཁྱོད་རྒྱལ་པོའི་ཁྲིམས་ཡིན་ན། དུས་རྒྱུན་དུ་གཞི་མ་མེད་ནི་ཕྲ་མ་མཁར་འཛིན་ཏག་ཏག་ཁྱོའི་སྣ་ནང་སུས་བཅའ་ཡོང་ནི་རེད། ང་བཙུན་མོའི་སྲུང་རྒྱུ་ལུས་ཡིན་ན་ལུས་ཀྱི་སྟེང་གི་ཉམས་སོང་ནི་ཟིག་ངས་མི་དྲན་གི། གལ་ཏེ་ང་རྒྱལ་ཁབ་འདི་ཐོན་གི་ནས་བཟུང་སྟེ་ཉི་མ་དེ་རིང་ང་ཐུག་རག་གི་བར་དུ། སྐྱེ་བ་གཞན་ཟིག་ད་ལྟ་ཅི་མེད་ཧ་ར་ཞོག། ངའི་ཡིད་ལ་ངན་སེམས་ཟིག་དྲན་ནི་མེད་ན། ནང་འདིའི་ཟིག་དེ་ངའི་ལག་གི་འབྲས་སྐམ་པོ་སྤ་ར་གང་བོ་འདི་སྨྱུ་གུ་སྔོན་པོ་ཟིག་ཅིག་སྐྱེ་གི་ཞིག། དཀོན་མཆོག་ལྷ་གི་བདེན་སྟོབས་ར་ལས་རྒྱུ་འབྲས་རྟེན་འབྲེལ་ཟབ་མོ་གིས་ད་བསླུས་སོང་ཟེར་རྒྱུ་ཟིག་མེད། གལ་ཏེ་མོའི་བདེན་ཚིག་འདི་བདེན་ན་བདེན་པའི་ཚིག་འདི་འགྲུབ་དགོས་ཟེར་ནས། བཙུན་མོ་ངེས་ལེགས་མ་གི་ཕྱག་ན་བཟུང་འདུག་ནོ་འབྲས་སྐམ་པོ་སྤ་ར་གང་བོ་དེ། རྒྱལ་པོའི་སྐུ་མདུན་གི་མདུན་ཅོག་ཅོག་ཙེ་གི་ལ་ཁ་བླུགས་བཏང་ཡོད་སོང་ཟིག། བཙུན་མོ་དེ་དཀོན་མཆོག་གསུམ་དང་ཡང་དག་པའི་ལྟ་བ་མི་བྱེད་པའི་སེམས་ཀྱི་དད་པ་བརྟན་ནོ་ར། དེའི་ལ་ཁ་མི་དགའ་བདེན་ཤིན་ཏུ་བཟང་བོ་ཡོད་ནོའི་སྟོབས་ཀྱིས། ཕྱིར་ཉིན་ནང་དུས་ཟེར་དུས། རྒྱལ་པོའི་སྐུ་མདུན་གྱི་མདུན་ཅོག་སྟེང་ན། འབྲས་སྐམ་པོ་ས་ལུ་སྤ་ར་གང་བོ་དེ། སྨྱུ་གུ་སྔོ་ལྗང་དྲི་མ་མེད་པ་ཟིག་ལྗང་ཐུབ་སེ་སྐྱེས་འདུག། རྒྱལ་པོ་ལྷ་ནང་སྟོབས་ལྡན་ཤིན་ཏུ་དགའ་ཞིང་ཡིད་ཆེས་ཟིག། དེ་དུས་བཙུན་མོ་ངེས་ལེགས་མ་གིས་ཁྲུས་ཡས་ནས། གོན་རྒྱུ་གསར་བ་གོན། རྒྱན་ཆ་བཟོ་སྔུན་ན་བལྟས་ན་ཆེས་ཆེར་ལྷག་པའི་རྒྱན་ནས་རྒྱལ་པོའི་སྐུ་མདུན་ན་བུད་སོང་ཟིག། རྒྱལ་པོ་གིས་ཚུལ་འགམ་པའི་ཕྱིར་དུ་ད་ཉམས་ན་འགྲོ་ལེན་རྒྱུའི་ཕྱིར་དུ། མདུན་ཅོག་སྟེང་ན་སྐྱེས་སྡོད་ནོ་འབྲས་བསྡུས་བཏང་ངས། ཤུགས་ཁ་འབྲས་སྐམ་པོ་ཆ་ཟིག་གཏོར་རེ་བཞག་བཏང་ངས། ཡ་བཙུན་མོ་ཁྱོད་ཀྱི་བདེན་ཚིག་དེ་ནི་འདི་འདྲའོ། ཁྱོའི་བདེན་ཚིག་གིས་ང་ལེན་ལོམ་སྐྱིད་ལེན་ནོ་འདིར། ཟེར་དུས་བཙུན་མོ་གིས། ཡ་ལགས་སོ་རྒྱལ་པོ་རིན་པོ་ཆེ། ང་རང་གི་ཐ་སོ་ན་སྐྱོན་ཟིག་ཡོད་ནི་ཟིག་དུས་ནམ་ཡང་སེམས་མ་དྲན་རྒྱུ་མེད་དྲ་ར། འོན་ཀྱང་ལྷ་དཀོན་མཆོག་གསུམ་གིས་མོ་ནག་ཉེས་པ་ཡོད་ནོ་གཟིགས་སྡོད་དུས། ད་མོ་ནག་ཉེས་པ་ཡོད་ནོ་དེ་བཤད་མི་དགོས། ད་མོའི་སྲོག་ལོང་བ་དང་ར་མོ་འབབ་གི་ཟེར་ནས། བཙུན་མོ་ངེས་ལེགས་མ་གིས་རྒྱལ་པོའི་ངོ་ཐོག་ག་མགོ་བཞག་བཏང་ཟིག། རྒྱལ་པོ་ཤིན་ཏུ་ངོ་མཚར་སྐྱེས་ཤིང་ཡིད་ཆེས་ནས། ད་མདུན་ཅོག་སྟེང་གི་འདྲེ་སྐྱེས་དོ་ནོ་དེ་བསྟན་ནས། ལྷ་མོ། ཁྱོད་འཆུག་སོང་ནི་མ་རེད། ང་འཆུག་སོང་ནི་རེད། བཟོད་པར་གསོལ་ལོ། ངས་ཁས་བླངས་ནི་ཡིན། ཁྱོད་འདྲ་འདྲའི་བཙུན་མོ་དམ་པ་ཟིག་ད་ངོ་མས་འཇིག་རྟེན་གནམ་འོག་འདི་ན་དཀོན་གི། ངའི་བཙུན་མོ་མ་ཏི་མ་ཧ་ནི་འཕགས་མ་རྗེ་བཙུན་སྒྲོལ་མ་ཡིན་ཟེར་གོ་ནི་རེད། ཁྱོད་ར་ཐག་ཉེ་ས་གི་འཕགས་མ་ཟིག་རེད། དེ་རིང་ཕན་ཆད་ཁྱོའི་མྱིང་ང་འཕགས་མ་གཉིས་པ་ཟེར་ལ། ཉི་མ་དེ་རིང་ནས་བཟུང་སྟེ་ང་རྒྱལ་པོའི་བང་མཛོད་ཐམས་ཅད་པོ་ཁྱོད་དབང་བསྒྱུར་ནི་ཡིན་ཟེར་ནས། ད་རྒྱལ་པོ་གི་བཙུན་མོ་ངེས་ལེགས་མ་བསྟོད་པ་རྣམ་པ་སྣ་ཚོགས་ཀྱིས་བསྟོད་པ་ཡས་ཟིག་ར། འོན་ཀྱང་རྒྱལ་པོ་གིས། ང་ཁ་རྩང་དཔའ་བོ་ལངས་ཡས་ཁྱོའི་ཐོང་ཁ་ན་བཟུང་སྡོད་དུས་ཁྱོས་ང་ཕུད་ལ་ཐོངས་ར། ནང་ཁ་ངི་ཅོ་བཀྲ་ཤིས་པའི་དོན་དང་བཅས་ནས་བཤད་ལ་ཟེར་གོ་ད་མོ། ད་ཁྱོས་ང་བཀྲ་ཤིས་པའི་དོན་གཅིག་ཤོད་དྲ་ཟེར་ཟིག་བཙུན་མོ་ངེས་ལེགས་མ་གིས། ཡ། རྒྱལ་པོ། ངི་ཅོ་བཀྲ་ཤིས་པའི་དོན་ཡར་ར་ཞུ་དགོ་ན། རྒྱལ་པོ་ཁྱེད་ཀྱི་རྒྱུད་ན་བདག་ཐུབ་གི་མེད་ནོ་དུག་གསུམ་གི། དེའི་རྒྱུན་དུ་ཁྱོད་ཕམ་དགོ་ནོ་དེ་ཁྱོས་ཤེས་དགོ་ནི་རེད། དེང་ཕྱིན་ཆད་ཁྱོས་རྟ་ཡག་སྟག་ཡག་བཤད་པ་གཏོང་ཡག་མ་ཡིན་ནས་ཁྱོས་བྱ་བ་གི་ནང་མགོ་འཁྱེར་མི་ཉན། འབངས་མང་ཚོགས་ཀྱི་ཕྲ་མ་ར་མཁར་རྫུན་བཤད་ན་ཁྱོས་བདེན་གི་བསམ་མས་ཉན་མི་ཉན། ད་སྐབས་ཡིན་ན་མོས་བཤད་ནོ་གི་དུས་ཚོད་མ་རེད། ནམ་ཞིག་འཕྲོ་སྔ་མ་ཟིག་ག་ཁྱོས་ད་སྐབས་ཀྱི་བྱ་བ་ལས་ནོ་འདི་ཁྱོད་འགྱོད་པ་སྐྱེ་ནོ་གི་དུས་ཟིག་ཐོན་གྱི་ཡོད་ནི་རེད། གལ་ཏེ་ད་བཤད་ན། ཁྱོས་བུད་མེད་ཨ་ཡིག་གི་སྐད་ཆ་ཟེར་ནས་ཁྱོས་མར་གཞི་ལ་སྤྱོད་རྒྱུ་རེད། དེ་སྤྱོད་ལ་ལས་སྤྱོད། འཕགས་མ་མ་ཏི་མ་ཧ་ནི་ལྟ་བུ་གི་ལུང་བསྟན་སོང་ན་ཁྱོས་ཨ་ཡིག་གི་སྐད་ཆ་ཟེར་མར་གཞི་ལ་སྤྱོད་གི་ར། ད་མོའི་ཚིག་ད་ཁྱོས་མར་གཞི་ལ་སྤྱོད་རྒྱུ་དེ་བཤད་མི་དགོ་གི་ཟེར་དུས། རྒྱལ་པོ་གིས་ཡ་ཡ་ལྷ་མོ། ཁྱོས་བཤད་ནི་ཐམས་ཅད་པོ་ཁོས་གོ་གི། ཁོས་སེམས་མ་འཛིན་ན། ར་འོན་ཀྱང་ངའི་རྒྱུད་ཀྱི་དུག་གསུམ་གིས་ང་མནན་འདུག་ཟེར་ནོ་དེ་ཁྱོས་ཆི་ཟིག་ཟེར་ནི་རེད། ཟེར་དུས་བཙུན་མོ་གིས་བཤད་ཟིག་ལྷ་གཅིག་བདག་ལ་དགོངས་སུ་གསོལ། མ་རིག་དབང་གིས་ཕྲ་མ་ཟིན། འདོད་ཆགས་དབང་གིས་ཁོ་མོར་ཆགས། དེ་ཡིས་ཕྲག་དོག་རབ་དྲངས་ཤིང་། དེ་ལས་ཞེ་སྡང་དྲག་པོ་སྐྱེས། བདག་གིས་ཐབས་མཁས་མ་གསོད་ན། ཉེས་མེད་ཁོ་མོ་དེ་ཡིས་བསད། རྒྱལ་པོ་ཁྱོས་ང་གཅིག་ཉོན། ཁྱོས་མ་རིག་པའི་དབང་གིས། ཨོ། ཕྲ་མ་མཁར་རྫུན་ཟིག་བཤད་ན་བདེན་གི་བསམ་མས་ཉན་བཏང་ནི་རེད། དེའི་མྱིང་ང་གཏི་མུག་གི་དུག་ཟེར་ནི་རེད། དེ་མ་རིག་པའི་དབང་རེད། འདོད་པ་གི་དབང་གིས་མོའི་སྟེང་ང་ཆགས་ཡས། དེའི་སྟེང་གི་ཕྲག་དོག་གི་རབ་ཏུ་དྲངས་ཡས། ད་ཞེ་སྡང་དྲག་པོ་སྐྱེས་ཅི་བྱུང་ནི་རེད། མོའི་ཁ་རྩང་ཐབས་ལ་མཁས་པའི་སྒོ་གིས་ཁྱོའི་སེམས་ཁ་ལྷོད་གི་མི་འཇུག་རྒྱུ་ན་མོ་ནག་ཉེས་པ་མེད་གི་ར་དེ་གི་བསད་གཏོང་ག། དེའི་གསོད་བྱེད་པོ་ཆི་ཟིག་རེད་ཟེར་ན། མ་རིག་པ་དེ་གཏི་མུག་གི་དབང་རེད། ང་རྒྱལ་དེ་འདོད་ཆགས་ཀྱི་དབང་རེད། འོ། དེ་གཉིས་ཀ་བརྟེན་ནས་ཁྱོད་ཞེ་སྡང་གི་ཅི་བྱུང་ནི་རེད། དེའི་མྱིང་ང་དུག་གསུམ་ཟེར་ནི་རེད། དེའི་སྟབས་ཀྱིས་ད་ཕྱིས་ཁྱོད་ཕྱིན་ཆད་ཉོན་མོངས་ཀྱི་དུག་གསུམ་གྱི་དགྲ་ཡ་དེ་དོགས་ཟོན་བྱོས་ཟེར་ནོའི་རྒྱུ་མཚན་དེ་ཡིན་ཟེར་ཟིག། རྒྱལ་པོ་གིས་ཡ་ཡ་ཡ་ལྷ་མོ། འོ་ན་ཁྱོད་རྒྱན་ཆ་ཆོ་ཆི་ཟིག་ག་ནག་ཉེས་པ་ཅན་པོ་བྱིན་བཏང་ནི་རེད། ཟེར་དུས་བཙུན་མོ་གིས་བཤད་ཟིག། བཟའ་ཤིང་འགའ་ཞིག་འབྲས་བུས་བརླག། དུད་འགྲོ་འགའ་ཞིག་རང་ཤས་བརླག། བུད་མེད་འགའ་ཞིག་གཟུགས་ཀྱིས་བརླག། འབྱོར་ལྡན་འགའ་ཞིག་ནོར་གྱིས་བརླག། ལྷ་གཅིག་སྦྱིན་པ་མི་གཏོང་བའི། ནོར་ནི་སྡུག་བསྔལ་ས་བོན་ཡིན། རྒྱལ་པོ་རིན་པོ་ཆེ། བཟའ་ཤིང་སིལ་ཏོག་གི་སྡོང་བོ་འདི། སིལ་ཏོག་སྐྱུར་རོ་ར་མི་སྐྱུར་ནོ། སིལ་ཏོག་མངར་མོ་ར་མི་ཞིམ་ནོ། འདི་སྡོང་བོ་གཏུབ་གི་གཏུབ་གི་གཅིག་གིས་གཅིག་ག་དཔའ་ལས། སྡོང་བོ་དེ་རང་བཞིན་གཅིག་གིས་ལས་སྐྱེ་མི་ཐུབ་ནོ་དེ་ཁུར་གི་མགོ་ན་འབྲས་བུ་ཡོད་ནོ་གིས་ཁུར་ག་བརླག་བཏང་ནི་ར། དུད་འགྲོ་ཐམས་ཅད་པོ་ཚེ་མཐར་ཕྱིན་མི་ཐུབ་པ་སྲོག་གཅོད་གོ་ནོ་དེ་རང་གི་ལུས་ཤ་སོགས། རང་གི་ལུས་ཚིལ་སོགས། ཤ་ཚིལ་གསོག་རྒྱུ་མང་སོང་བས་ཤ་ཚིལ་དེ་སྲོག་གི་གཤེད་མ་གི་ལོག་ཡས་རང་གི་སྲོག་དེ་བརླག་བཏང་ནི་ར། བུད་མེད་ལ་ལ་གིས་རྨས་སྐྱོན་གི་ས་བོན་ལྟ་བུའི་གྲོགས་ཟིག་ག་རང་གི་བསམ་ནི་ཟིག་ལག་ག་མི་རྙེད་ལ། དེའི་ཆེད་དུ་ཡར་གི་འཕྲོག་མར་གི་འཕྲོག་མྱི་རྟ་མང་བོ་དེའི་ཆེད་དུ་བསད་ལས་དེ་གོ་ནོ་གཟུགས་དང་སྐྱེ་མཆེད་གིས་བརླག་བཏང་ནི་ར། འབྱོར་ལྡན་ཐམས་ཅད་ཀྱི་ནོམ་པའི་ཆེད་དུ་སྲོག་ཡལ་གོ་ནོ་དེ་རྒྱུ་ནོར་གིས་བརླག་བཏང་ནི་ར། རྒྱལ་པོ་སྦྱིན་པ་ཁུར་ཟིག་ག་མི་གཏོང་བ་ནོམ་པ་ཟིག་གོ་ནོ་སྡུག་བསྔལ་གི་ས་བོན་ཟིག་རེད་མོ། ཟེར་དུས་རྒྱལ་པོ་གིས་བཤད་ཟིག། དེ་བདེན་གི་ར་ར། སྦྱིན་པ་གཏོང་ན་ར་སྦྱིན་ས་གཞན་ན་ཡོད་གི་མོ། ཁྱོད་མང་ཚོགས་སུ་སྦྱིན་པ་བཏང་ན་ཆོག་གི་མོ། ནག་ཉེས་པ་ཅན་ན་ཁྱོད་ཆི་ཟིག་ག་བྱིན་ནི་རེད། ཟེར་དུས་བཙུན་མོ་གིས། ཡོན་ཏན་ཞིང་གྱུར་མཁན་སློབ་དང་། ཕན་པར་སེམས་པའི་ཕ་མ་དང་། དུ་ཁས་མནར་བའི་འགྲོ་བ་གསུམ། སྦྱིན་པའི་ནང་གི་མཆོག་ཏུ་གསུངས། སྦྱིན་པ་བཏང་བཏང་ཐམས་ཅད་པོ་དགེ་རྩ་མ་རེད་ཟེར་ནི་མིན་འདྲ་ར། དེའི་ནང་གི་སྦྱིན་པ་མཆོག་ཏུ་གྱུར་པ་གསུམ་པོ་ཆི་ཟིག་རེད། རང་ག་ཡོན་ཏན་སློབ་ནོ་གི་བླ་མ་ར་མཁན་པོ་སློབ་དཔོན། རང་ག་ཆུང་དུས་ནས་ཕན་སེམས་ཀྱིས་སྐྱོང་ནོ་གི་ཕ་མ། དུ་ཁ་ཉམ་ཐག་སྡུག་བསྔལ་གྱི་གཡང་སུ་ལྷུང་དོ་ནོ་འགྲོ་བ་གསུམ་པོ་སྦྱིན་པ་བཏང་ན་སྦྱིན་པ་གི་ནང་གི་མཆོག་ཏུ་གྱུར་པ་རེད་ཟེར་ཟིག། དེ་དུས་རྒྱལ་པོ་གིས་ཡ་ཡ་ཡ་ལྷ་མོ། དེ་ན་ངི་ཁྲིམས་གཅོད་གོ་གི་མོ། ཁྱོད་ཕན་བཏགས་ན་ཆོག་ནི་རེད། ཟེར་དུས་བཙུན་མོ་ངེས་ལེགས་མ་གིས། དེ་ལྷ་ཡི་མཛད་པའི་ལས་འབྲས་ཀྱང་ཁོ་མོའི་མི་དབང་དེ་བཞིན་དུ་ཁོ་མོ་རྒྱས་པ་ལྷའི་མི་དབང་། དེ་ཕྱིར་ལྷ་གཅིག་ཁྱོད་དང་བདག་རང་རང་ལས་འབྲས་སོ་སོ་ཡིན། རྒྱལ་བོ་ཁྱོས་མཛད་བཞག་ནོ་གི་ལས་དབང་གི་འབྲས་བུ་ར། མོ་རང་གི་སྔོན་བསགས་གི་ལས་དབང་དེ་ཁ་ཁ་རེད་མོ། རྒྱལ་བོ་ཁྱོའི་ལས་དབང་མོས་ལོངས་སུ་སྤྱོད་ས་མི་འཇོག་གི། མོའི་ལས་དབང་ཁྱོས་ལོངས་སུ་སྤྱོད་ས་མི་འཇོག་གི། དེ་ཡིན་ན་ལྷ་གཅིག་རྒྱལ་བོ་ཁྱོད་ར་རང་ཉིད་ཀྱི་ལས་འབྲས་སོ་སོ་རེད་མོ། རང་གི་རྣམ་སྨིན་རང་གིས་མྱོང་རྒྱུ་མ་གཏོགས་མེད་གི། དེའི་སྟབས་ཀྱིས་ཁྱོས་གནོད་སྐྱེལ་ས་མོའི་ཕན་བཏགས་ན་ཆོག་ནི་རེད། རྒྱལ་བོ་གིས་ཡ། ཁྱོད་ངའི་བཙུན་མོ་ར་ང་དབང་ག། ཁྱོད་ཡོ་བྱད་དང་བཅས་པ་ང་དབང་ག། ལས་འབྲས་ང་ཆི་ཟིག་ག་མ་དབང་ནི་རེད། ཟེར་དུས་བཙུན་མོ་ངེས་ལེགས་མ་གིས། ཡ་རྒྱལ་བོ་རིན་པོ་ཆེ། ཁྱོད་སྐྱེ་བ་སྔོན་མ་དགེ་བའི་བྱ་བ་ཟིག་བསྒྲུབས་བཏང་ནོའི་སྟོབས་ཀྱིས། ད་ཐེངས་ཁྱོད་རྒྱལ་བོའི་སྐྱེ་བ་བླངས་ནས། ང་ཁྱོའི་དབང་འོག་ན་ཡོད་ནི་རེད། ཕྱིན་ཆད་ཁྱོས་བྱ་བ་བཟང་བོ་ལེགས་པོར་དུ་སྒྲུབ་མ་ཐུབ་ན། ཁྱོད་འཇིག་རྟེན་འདི་གི་གཤེགས་ཡི་ཤི་ཡི་འཇིག་རྟེན་གཞན་ན་འགྱོ་དུས། ཁྱོད་རྒྱ་གར་ཝཱ་ར་ཎ་སིའི་རྒྱལ་ཁབ་འདི་ཁྱེར་རེ་འགྱོ་ས་འགྱོ་ནི་མ་རེད། འཇིག་རྟེན་པ་ཟེར་གོ་ནོ་བརྗེ་རེས་བྲན་རེས་ཡིན་ནི་རེད། མཚམས་མཚམས་མ་ང་ཁྱོའི་མངའ་འོག་གི་འདུག་དགོ་ནི་རེད། མཚམས་མཚམས་མ་ཁྱོད་ངའི་མངའ་འོག་གི་འདུག་དགོ་ནི་རེད། འཇིག་རྟེན་བརྗེ་རེས་བྲན་རེས་འདི་ཆུ་དང་སྐྱམ་པ་ལྟ་བུ་ཡིན་ནི་རེད། འབབ་བཞོ་ངན་ནས་ཆུ་རྒྱས་སོང་དུས། ཆུ་གིས་རྡོ་མནན་དོ་བསྡད་ཡོད་ནི་རེད་ར། ཐན་པ་ངན་ནས་ཆུ་སྐམ་སོང་དུས་རྡོ་གིས་ཆུ་མནན་དོ་བསྡད་ར་ཡོད་ནི་རེད། ཟེར་དུས་རྒྱལ་བོ་གིས་བཤད་ཟིག། དེ་མ་རེད། ང་རྒྱལ་བོ་རེད་མོ། རང་བཞིན་གི་བསོད་ནམས་ཆེ་གི་མོ། ཁྱོད་བུད་མེད་ཨ་ཡེ་ཟིག་རེད་མོ། རང་བཞིན་གི་བསོད་ནམས་ཆུང་གི་མོ། དེས་ན་བརྗེ་རེས་བྲན་རེས་སུ་ག་ལ་འགྱུར། འོ་ཁྱོད་རྒྱལ་བོ་ཡིན། ང་མངའ་འོག་གི་བྲན་གི་གང་ལོག་འགྱོ་རྒྱུ། ཟེར་དུས་བཙུན་མོ་ངེས་ལེགས་མ་གིས། མ་རིག་འཆིང་ལས་མ་གྲོལ་ན། འཁོར་ལོས་སྒྱུར་ཀྱང་ཅི་ཞིག་ཕན། མ་རིག་པའི་འཆིང་བ། གཏི་མུག་གི་བཅིངས་ཐག་འདི་བཤིག་མ་ཐུབ་ན། སྟོང་གསུམ་འཁོར་ལོས་སྒྱུར་བའི་རྒྱལ་བོ་གི་དབང་ཆ་ལག་ཡོང་ན་ཆི་ཟིག་གི་ཕན་ཐོགས་ཡོད་གི། ལྷའི་དབང་བོ་བརྒྱ་བྱིན་དཔུང་བོ་གི་ལག། མི་གཙང་བ་ཟ་གོ་ནི་དུས་སྐབས་བ་ཐོན་རྒྱུ་བོ་ནི་རེད། དབུལ་བོ་སུམ་རྩེན་ཁང་བཟང་གི་ནང་ན་ལྷའི་བུ་དང་བུ་མོ་ཐམས་ཅད་པོ་ལོངས་སུ་སྤྱོད་གོ་ནི་གནས་སྐབས་ཐོན་རྒྱུ་བོ་ནི་རེད། བསོད་ནམས་ཀྱི་ཆེ་ཆུང་ཟེར་གོ་ནོ་འདི་གནས་སྐབས་ཀྱི་བྱ་བ་ཟིག་རེད། ཁྱོད་རྒྱལ་བོ་ང་རྒྱལ་ཆེ་ནོའི་སྟོབས་ཀྱིས་ད་འོ་ཕལ་ཆེར་མངའ་འོག་གི་བྲན་གི་སྐྱེ་རྒྱུ་མང་རྒྱུ་རེད། རྒྱལ་བོ་ང་རྒྱལ་ཆུང་ཆུང་བྱོས་ཟེར་ནོ། རྒྱལ་བོ་གིས་ང་གཅིག་གི་མངའ་འོག་གི་བྲན་གི་མི་སྐྱེ་ཟེར། བཙུན་མོ་ངེས་ལེགས་མ་གིས་ཟེར་ནས། རྒྱལ་བོ་ཁྱོད་སྐུ་ཚེ་དཔག་ཏུ་མེད་པ་ནས། གསོག་ནོ་གི་སྡིག་པ་བཤད་རྒྱུ་ན་དུག་ཆུ་གི་རྒྱ་མཚོ་ཆེན་པོ་ལྟ་བུ་ཟིག། རྒྱལ་སྲིད་འདི་སྐྱོང་གི་ནས། ཁྱོད་དགེ་བ་ར་སྡིག་པ་འདྲེས་མ་ཟིག་ལས་ཡོད་ན་ཐང་ར། ད་སྨན་ར་དུག་གཉིས་ཀ་བསྲེས་བཏང་ནོ་དེ་བདུད་རྩི་གི་ལོག་རྒྱུ་དཀའ་མོ་ཡིན་ནི་རེད། གལ་ཏེ་ཁྱོད་དགེ་རྩ་སྒྲུབ་བཞག་ཡོད་ཟེར་ནས། ཁྱོད་ཉེས་པ་ཤེས་བཞིན་དུ་མ་སྲུང་ན། ང་དགེ་བ་མང་ང་ཟིག་ཡོད་ཟེར་ནས་མང་དུ་སྤྱད་པར་བློ་མེད་བསྡད་བཞག་ན། མི་བཟོད་རྟ་སོགས་ཆོམ་རྐུན་ཟེར་རྒྱུ་ཟིག་གིས་སྐད་ཅིག་གཅིག་ག་དགེ་བ་མ་ལུས་པ་འཕྲོག་འགྱོ་ནི་རེད། ཟེར་དུས་རྒྱལ་བོ་གིས་ཡ་ཡ་ཡ་ལྷ་མོ། འོ་ན་ངས་ཁྱོད་གཅིག་འདྲི་གོ། འདི་རྒྱ་གར་ཝཱ་ར་ཎ་སི་གི་ང་མ་ཡིན་པའི་བཙུན་མོ་ཟེར་རྒྱུ། བློན་པོ་ཟེར་རྒྱུ། འབངས་ཟེར་རྒྱུ། འདི་ཐམས་ཅད་ལ་བདེ་སྐྱིད་འདི་མོ་ཟིག་ལྡན་དོ་ནོ་འདི་ངའི་བཀའ་དྲིན་ན་བརྟེན་ནས་བྱུང་ནི་མ་རེད་ནས། ཟེར་དུས་བཙུན་མོ་ངེས་ལེགས་མ་གིས། རྒྱལ་བོ་རྣམས་ནི་ངོ་བསྟོད་རྒྱས། དྲང་མོའི་གཏམ་ལ་ཉན་པ་དཀོན། གལ་ཏེ་མི་དགྱེས་མི་འཚལ་ན། ཁོ་མོའི་ཡིན་ལུགས་དྲང་བོར་གསོལ། རྒྱལ་བོ་ར་དཔོན་པོ་ཆེ་འདི་ན་ངོ་བསྟོད་ལས་ན་དེ་དགའ་ནི་རེད། གཏམ་དྲང་མོ་ཟིག་བཤད་ན་ཉན་ནི་དཀོན་ནི་རེད། གལ་ཏེ་ཁྱོད་མི་དགའ་རྒྱུ་མེད་ན་མོའི་གནས་ལུགས་དྲང་མོ་བཤད་ལ་ཟེར། རྒྱལ་བོ་གིས་ལྷ་མོ་ཁྱོད་དྲང་མོ་ཤོད་དྲ་ཁོ་ཤིན་ཏུ་དགའ་གི། ཟེར་དུས་བཙུན་མོ་གིས། འོ་ན་བདེ་བ་ར་སྡུག་བསྔལ་མ་ལུས་པ། རང་རང་གི་སྔོན་བསགས་ཀྱི་ལས་བརྟེན་ཏེ་ཡོད། དེ་ཕྱིར་བདག་ཅག་བློན་འབངས་ཐམས་ཅད་ཀྱི་བདེ་སྐྱིད་རྒྱལ་བོ་ཁྱོའི་བཀའ་དྲིན་མ་རེད། འོ་ན་ཁྱོའི་བཀའ་དྲིན་ཡིན་རྒྱུའི་དབང་དུ་བཏང་ན། རྒྱ་གར་ཝཱ་ར་ཎ་སིའི་མངའ་འོག་གི་འབངས་ཐམས་ཅད་པོ་ལ་ལ་སྐྱིད་གི་ར་ལ་ལ་སྡུག་གི། ཁྱོའི་བཀའ་དྲིན་ཁོ་ན་ཡིན་རྒྱུ་ན་དེ་སྐྱིད་སྡུག་མཉམ་མཉམ་གི་ཁོད་སྙོམས་ཟིག་ཡིན་བཏང་ན་ཆོག་པ། ཟེར་དུས་རྒྱལ་བོ་གིས་ཟེར་ནས། དེ་ན་ཁོས་རྒྱལ་ཁབ་འདི་བ་གོ་མ་སྐྱོང་ན། རྒྱལ་ཁབ་འདི་ཕན་པ་ར་བདེ་སྐྱིད་འབྱུང་རྒྱུ་ཨེ་རེད། ཟེར་དུས་བཙུན་མོ་གིས། ཕན་པ་ར་བདེ་བ་འགྲུབ་པའི་རྒྱུ་ཚོགས་འདོད་ན། ཚེ་རབས་སྔོན་མ་ལས་དེ་བསགས་བཞག་ན་ཁྱོས་མ་སྐྱོང་ན་ར་རང་རང་བདེ་རྒྱུ་རེད། སྡུག་བསྔལ་གྱི་རྒྱུ་བསགས་བཞག་ནི་ཟིག་གི་འབངས་ཟིག་ཡིན་ན་དེའི་ཉེས་པ་དེ་རྒྱལ་བོ་ཁྱོས་སེལ་ཐུབ་རྒྱུ་མ་རེད། དེས་ན་རྒྱལ་བོ་ཁྱོའི་བཀའ་དྲིན་ཡིན་ན་ཁྱོད་ཉེ་རིང་མེད་ཟེར་རྒྱུ་རེད། ཕྱོགས་རིས་མེད་ཟེར་རྒྱུ་རེད། འབངས་ཐམས་ཅད་ཀྱི་བདེ་སྡུག་མི་མཉམ་ནོ་ཆི་ཟིག་རེད། འོན་ཀྱང་ཁྱོའི་བཀའ་དྲིན་གྱི་རྐྱེན་ཙམ་ཟིག་བརྟེན་ཏེ་ཡོད་ནི་རེད་ར། རྐྱེན་དེ་ཡང་རང་གི་སྔོན་བསགས་ཀྱི་ལས་ཀྱིས་གྲུབ་ནི་ཟིག་ཡིན་ཟེར་ཟིག། དེ་ཟེར་དུས། རྒྱལ་བོ་གིས་ད་ངོ་མས་ཡང་དག་པའི་ལྟ་བ་དེ་སེམས་གིས་ཤེས་ནས། ཨེ་མ། ངོ་མས་འདི་ཆེས་ཟབ་མོ་རེད། ཟེར་དུས་ཡང་བཙུན་མོ་གིས། དུས་གསུམ་རྒྱལ་བ་ཀུན་གྱིས་ཀྱང་། རྟེན་ཅིང་འབྲེལ་འབྱུང་ཚུལ་འདི་ལས། ཟབ་མོའི་ཆོས་འགའ་གསུང་དུ་མེད། འདས་པ་དང་མ་འོངས་པ་ད་ལྟ་བའི་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་ར། རྟེན་ཅིང་འབྲེལ་བར་འབྱུང་བ་ལས། ཕན་ཆད་ཀྱི་འོག་གི་ཟབ་མོའི་ཆོས་འདི་ར་ཟེ་ལག་བཞག་གཏོང་རྒྱུ་བོ་ནི་མ་རེད། དེས་ན་མོས་བཤད་རྒྱུ་ར་འདིར། ཟེ་དེའི་རྒྱལ་པོ་གི་ལྷ་མོ་ཁྱོད་ནི་བདག་གི་དགེ་བའི་བཤེས་གཉེན་མ་བོ། ཁྱོད་ཀོ་ཆོས་གསུང་ནོ་གི་བླ་མ་རེད། ཟེ་དེའི་བཙུན་མོ་གི་བརྡ་ཆད་ཕྱི་རོལ་དངོས་པོའི་སྟོན། ལེགས་བཤད་བྱེ་བའི་ངག་གིས་བླངས། ཨོ་བརྡ་ཆད་ཕྱི་རོལ་བ་གི་ར་སྟོན་ནི་རེད། ལེགས་བཤད་ཚིག་ཡག་པ་ཡ་མཚན་ལ་ལ་ཞ་ཡི་གི་ཁ་ནང་ན་ར་ཡོད་ནི་རེད། ཤེས་རབ་བཟང་བོ་ལྡན་དོ་ནི་སྐྱེས་བུ་ཟིག་བྱ་བ་སྒྲུབ་སྒྲུབ་ཐམས་ཅད་པོ་དགེ་བའི་ཕྱོགས་སུ་འགྱུར་ནི་རེད། གཏི་མུག་གི་སྒྲུབ་དོ་ནི་རྨོངས་པ་འགའ་གི། ཨོ་དགེ་བཤེས་བསྟེན་དགོས་ཟེར་ན་མི་དགེ་བ་འཕེལ་ནི་རེད། ཟེར་དུས་རྒྱལ་པོ་དེ་ཐུགས་ཤིན་ཏུ་དགྱེས་ནས། བཙུན་མོ་ངེས་ལེགས་མ་གི་ཆོས་གསུངས་པས་རྒྱལ་པོ་དབང་དུ་གྱུར་རེ་བསྡད་བཞུགས་ནི་སྐབས་དེ། བློན་པོ་སྟོང་དཔོན་ཡམ་ཤེས་གི་སེམས་མ། ད་ཁར་ཚང་རྒྱལ་པོ་ར་བཙུན་མོ་གཉིས་ཀྱི་བར་ར་མཁར་རྫུན་ཟིག་ཡ་མཚན་ཅན་ཟིག་བཤད་ལོ་དྲ། དེ་རིང་ཆི་མོ་ཟིག་གི་ལོག་དོ་སོང་ཅིག་ལྟ་དགོ་གི་བསམ་མས། ཡོང་ཅིག་བལྟས་དུས། བཙུན་མོ་གི་རྒྱལ་པོ་ཆོས་གསུངས་པས་རྒྱལ་པོ་ཡབ་ཡུམ་གཉིས་ཀྱིས་དབུ་རྒྱལ་བའི་བསྡད་བཞུགས་ནོ། བློན་པོ་སྟོང་དཔོན་ཡམ་ཤེས་གི་རིག་ནས་ར་ཤིན་ཏུ་མ་དགའ་བའི་རྣམ་འགྱུར་བསྟན་ནས། ཆི་ཟེར་ལ་ཟེར་ན་ཡ་རྒྱལ་པོ་ལགས། ཁྱེད་ཀྱི་སྒྱུ་མ་མཁན་མཁྱེན་ནམ་ཟེར་ཟིག་སྒྱུ་མ་མཁན་ཟེར་གོ་ནོ་འཕྲུལ་སྟོན་ནོ་དེ་ཁྱོད་ཨེ་ཤེས་གི་ཟེར་ཟིག་རྒྱལ་པོ་གི་ཤེས་གི། རང་རེའི་འབངས་གི་ནང་ན་ཡང་སྒྱུ་མ་མཁན་ཡོད་གི་ཟེར་ཟིག་དེ་དུས་སྟོང་དཔོན་ཡམ་ཤེས་གི། ཁྱོད་སྒྱུ་མ་མཁན་གི་བུད་མེད་ཨེ་ཤེས་གི་ཟེར་ཟིག་སྒྱུ་མ་མཁན་གི་ཨ་ཡེ་ཨེ་ཤེས་གི་ཟེར་ཟིག་རྒྱལ་པོ་གི་ཤེས་གི། སྒྱུ་མ་མཁན་ཆི་མོ་ཟིག་ན་དེ་མོ་ཟིག་རེད་ཟེར། སྟོང་དཔོན་ཡམ་ཤེས་གི། སྒྱུ་མ་མཁན་ཟེར་རྒྱུ་དེ་སེམས་གཏད་ན་ཆོག་ས་ཟིག་ཨེ་རེད་གོ། ཟེར་དུས་རྒྱལ་པོ་དོན་འཁྲུགས་གི། ཀྱེ་མ་གཏི་མུག་ཅན་གི་བློན་པོ་འདིས་ཆི་ཟེར། ད་བཙུན་མོ་དམ་པ་དེ་ལ་ཁོ་བོ་ཡིད་ཆེས། ངེས་པ་དོན་དུ་རྙེད། ད་ཁྱོད་ལྡོག་ཐུབ་ནི་མ་རེད། ཁྱོད་བཤད་རྒྱུ་མ་མང་ང་སྡོད་ཟེར་ཟིག་ད་བློན་པོ་སྟོང་དཔོན་ཡམ་ཤེས་ཤིན་ཏུ་མ་རུང་བ་ཨེབ་ཁ་མེད་ནི་ཟིག་གི་ལོག་སོང་ཟིག་ར། ཕྱིར་ར་བཤད་རྒྱུ་གི་སྤོབས་པ་མེད་སོང་བས་ཅི་ལ་ཟིག་འཁོར་རེ་རང་གི་ཁྱིམ་དུ་ཕྱིར་ར་བུད་ད། འདིའི་གནས་ཚུལ་འདི་འབངས་ཐམས་ཅད་ཀྱིས་གོ་བས། འདིའི་གནས་ཚུལ་འདི་ཟེར་གོ་ནོ། བཙུན་མོ་ངེས་ལེགས་མ་གི། བཟའ་ཚང་གི་རྒྱུ་འབྲས་བརྩིས་ནོ་གི་མདུན་ཅོག་ལ་གི་འདྲེ་སྐྱེས་བཏང་ནོ་གི་གནས་ཚུལ། བཙུན་མོ་ངེས་ལེགས་མ་གི་ཆོས་གསུངས་པས་རྒྱལ་པོ་དབང་དུ་བསྒྱུར་བཏང་ནོ་གི་གནས་ཚུལ། འདི་ཐམས་ཅད་པོ་འབངས་མང་ཚོགས་ཀྱིས་གོ་བས་ཐམས་ཅད་ངོ་མཚར་དུ་གྱུར་རེ། ཉི་མ་དེ་ནས་བཟུང་སྟེ། བཙུན་མོ་དམ་པ་མ་ཏི་མ་ཧ་ན་ར་ངེས་ལེགས་མ་གཉིས་ཀ་འདྲ་འདྲ་དོ་དོ་གི་ཡ་ར་བཀུར་རེ། འབངས་ཀྱི་ཁྱིམ་བདག་བཟའ་ཚང་ཐམས་ཅད་ཀྱིས་བཙུན་མོ་ངེས་ལེགས་མ་གི་བཟའ་བ་རྒྱུ་འབྲས་བརྩིས་ནས་མདུན་ཅོག་སྟེང་གི་འདྲེ་སྐྱེས་བཏང་ནོ། གནས་ཚུལ་དེ་མིག་དཔེ་བལྟས་ནས་མི་དགེ་བ་གི་སྒོ་རྒྱག་རྒྱུའི་རྐྱེན་གྱིས་ཡང་ལོག་སོང་ཟིག་དེ་ནས་བཙུན་མོ་གཉིས་ཀ་ར་རྒྱལ་བུ་ཆོས་ཀྱི་དགའ་བ་ལ་སོགས་པ་སུས་བཤད་ན་ར། ད་བློན་པོ་སྟོང་དཔོན་ཡམ་ཤེས་གི་བུ་རྒྱལ་བུ་ཆོས་ཀྱི་དགའ་བ་གི་བློན་པོ་བཞག་བཏང་ནོ་ད་གཏན་ནས་འགྲིག་མེད་གི། རྒྱལ་པོ་ལྷ་ནང་སྟོབས་ལྡན་ཁི་ག་ར་ཐེ་ཚོམ་ར། ཡིད་ལ་མི་བདེ་བ་ཆེན་པོ་སྐྱེས་དོ་གི་ར། ཡིན་ན་ར། ད་སྔོན་གི་རྒྱལ་པོ་ཆོའི་བྱ་བ་དེ་མོ་ཟིག་རྒྱལ་པོའི་སྨྲ་བ་ལན་གཅིག་ཟེར་དུས་ཁ་ནང་གི་ཚིག་དེ་ཤོར་སོང་དུས། ཁུར་གི་སྲོག་ཡར་སོང་ནས་ཚང་མ་འོར་ལས་ཡི་ཚུལ་མེད་ཟིག་དེའི་སྟབས་ཀྱིས་བློན་པོ་སྟོང་དཔོན་ཡམ་ཤེས་དེ་དབང་ཆེ་ནི་ར། ངོ་ལྡོག་མ་ཐུབ་ནི་ར། ད་གཟའ་སྐར་ཉི་མ་ཡག་པ་ཟིག་ག་ཐོན་ནི་སྐབས་དེ། བློན་པོ་སྟོང་དཔོན་ཡམ་ཤེས་གི་བུ་ལང་ཀ་ཨ་ན་དེ། རྒྱལ་བུ་ཆོས་ཀྱི་དགའ་བ་གི་བློན་པོ་བཞག་བཏང་ནི་ར། རྒྱལ་བུ་ཆོས་ཀྱི་དགའ་བ་དེ། མི་འགྲིག་ས་ར་མི་མཐུན་ས་མེད་ནི་ར། ཉེ་བར་བརྩེ་བ་དང་ལྡན་ནི་ར། ཁྱད་པར་དུ་ལས་གི་དབང་གིས་བློན་པོ་ལང་ཀ་ཨ་ན་དེ་ལྕགས་ཀྱི་ཟིག་ཁོང་རིག་རྩིས་ཆེ་གི། བློན་པོ་ལང་ཀ་ཨ་ན་དེ་ཡང་གནས་སྐབས་ཀྱི་རྒྱལ་བུའི་ཡ་ར་བསྙེན་བཀུར་ཡེ་རྒྱུ་མཁས་ནོ། རྒྱལ་བུ་གི་བཀའ་བརྩི་ནོ། རིག་པ་སྦྱངས་ཤིང་སྒྱུ་རྩལ་ཤེས་ནོ། རྒྱལ་བུ་ལ་ཤ་ཚ་ཞིང་སྙིང་ཉེ་བ་ལྟར་སྟོན་པ་སོགས། བློན་པོ་བསྟོད་པ་ཡེ་ས་ཟིག་གི་ཡོན་ཏན་ཐམས་ཅད་མ་ཚང་བ་མེད་ནི་ཟིག་གི་ལོག་འདུག་ད་རེ་ཞིག་གི་བར་དུ་རྒྱ་གར་ཝཱ་ར་ཎ་སིའི་རྒྱལ་ཁབ་ཏུ་བདེ་སྐྱིད་དང་ལྡན་ནས་བསྡད་བཏང་ཟིག་ཟེར་རྒྱུ་རེད། ད་གང་ལྟར་ན་མཚམས་འདི་ནས་ཨུ་ཆོས་རྒྱ་གར་ཝཱ་ར་ཎ་སིའི་ལོ་རྒྱུས་འདི་ད་ཅུང་ཙམ་སྤྱིར་བཏང་ནི་རེད་གོ། ད་རྒྱ་གར་ཝཱ་ར་ཎ་སིའི་རྒྱལ་ཁབ་ན་རྒྱལ་བུ་ཆོས་ཀྱི་དགའ་བ་གི་བློན་པོ་སྟོང་དཔོན་ཡམ་ཤེས་གི་བུ་བཞག་བཞག་ནོ་དེ་ད་ཉན་མཁན་ཆོའི་སེམས་མ་བཟུང་ཡིན་འདུག་དགོ་ནི་རེད། ད་ཨུ་ཆོས་མཚམས་འདི་གི་ས་མཐའ་བདའ་བཏང་ནོ་གི་བློན་པོ་གསུམ་པོའི་རྒྱུ་མཚན་ཟིག་བཤད་ལ། བློན་པོ་གསུམ་པོ་རྒྱལ་བུའི་ཕོ་བྲང་གི་རྩེ་མོ་རིག་རག་གི་བར་དུ་གཤེད་མ་ཆོས་གདུང་གོ་ནོ་ར་གདུང་སྡིག་བསྐུར་གོ་ནོ་ཚིག་ག་ཡེ་ཆི་ལས་སོང་བས། དེ་ནས་མི་རིགས་སུ་ཧ་ག་སོང་བས་གཅིག་བཞོ་ནོ་ཞིག་བཏང་བས། ད་བློན་པོ་གསུམ་པོ་ར་གཤེད་མ་ཆ་བོ་ར་ཡིན་ནས་དལ་བུས་སུ་མཉམ་གཅིག་ཏུ་སོང་བས། རང་རང་གི་བཟའ་བཏུང་ཟ་རྒྱུ་འཐུང་རྒྱུ་ཐམས་ཅད་པོ་ཐུན་མོང་དུ་ལྷན་ཅིག་ཏུ་བཅད་ལས། ཕན་ཚུན་གཅིག་གིས་གཅིག་གོ་སེམས་དགའ་བའི་གཏམ་གླེང་ཞོར་ར་ཞག་མ་གསུམ་གི་བར་གཤེད་མ་ཆོའི་ལམ་འཇུག་གི་བསྐྱལ་ཟིག། དེ་ནས་གཤེད་མ་ཆོས་རང་རང་གི་རྒྱབ་ཀྱི་གོན་རྒྱུ་ཕུད་བཏང་ངས། བློན་པོ་གསུམ་པོ་ཡར་ར་འབུལ་བས། དེ་དུས་བློན་པོ་ཆོས་ཡ་གྲོགས་པོ་ཆོ། རང་རང་གི་ཁྱིམ་གྱི་འཁྱག་ནོ་ར་ལྟོགས་ནོ་སེམས་མ་མི་དྲན་གི་ནས། ཁྱེད་ཆོས་གོན་རྒྱུ་ཁོང་ཆོ་བྱིན་མ་གཏོང་ཁོང་ཆོས་མི་ལེན་ཟེར་ཟིག། ཟེར་དུས་གཤེད་མ་ཆོས་བཤད་ནི། སྔུན་ན་ར་ཁྱིམ་གྱི་འཁྱག་ད་ཁྱིམ་གྱི་ལྟོགས་ད། དེ་གི་མི་སར་ད་དེ་གི་མི་འདང་ད་བསམ་མས། ད་མྱི་ཚེ་འདི་སྡུག་པའི་ལས་དཔག་ཏུ་མེད་པ་ཟིག་ལས་ནི། ད་སྡུག་པ་དེ་དག་ཐམས་ཅད་པོ་ད་ཕ་ཡིན་ན་མ་ཡིན་ན་སྤུན་ཡིན་ན་སྲུ་མོ་ཡིན་ན་སྲིང་མོ་ཡིན་ན་ཆུང་མ་ཡིན་ན་བུ་ཚ་ཡིན་ན་བྲན་ཡིན་ན། ད་སུའི་ཁ་སྐྱེས་བཏང་ར་སུའི་རྒྱབ་བ་བསྐོན་བཏང་ཅང་མི་ཤེས་གི་ར། ད་ལས་ཀྱི་རྣམ་པར་སྨིན་པའི་སྡུག་བསྔལ་རང་མྱོང་ཁོ་ནས་མྱོང་དགོ་ནི་རེད་ཟེར་ནས། འཕགས་མ་མ་ཏི་མ་ནི་གི་གསུང་ནོ་དེར། ད་ནི་ངོ་མས་འགྱོད་པ་སྐྱེ་གི། ཤིན་ཏུ་འགྱོད་པ་སྐྱེ་གི། ཁོང་ཆོའི་བསོད་ནམས་ཙི་གེ་ཟིག་གསོག་རྒྱུའི་སྟོབས་ཀྱིས། འདི་དགེ་བའི་གྲོགས་ཁྱེད་ཀྱི་སྤུན་ཟླ་ཁྱེད་ཆོས། ཁོང་ཆོའི་གོན་རྒྱུ་འདི་རྒྱལ་ཁབ་གཞན་པ་ཟིག་ག་ཐོན་དྲག་ལོངས་སུ་སྤྱད་དུ་གསོལ་ཟེར་ནས། ནན་ཏན་གྱི་སྒོ་གི་གཤེད་མ་ཆོའི་གོན་རྒྱུ་དག་བློན་པོ་གསུམ་པོ་འབུལ་བཏང་ཟིག། དེ་དུས་བློན་པོ་ཡེ་ཤེས་འཛིན་གྱིས་གཤེད་མ་གསུམ་པོ་གསུངས་ནི། ངེད་ཅག་གསུམ་ལ་བྱམས་ཤིང་བརྩེ་བ་ཡིས། གཤེད་མའི་གཟུགས་རྣམས་སྡིག་པ་ཀུན་བྱང་སྟེ། རྣམ་གྲོལ་ཡེ་ཤེས་ས་བོན་ལེགས་ཐེབས་ཀྱང་། མྱུར་དུ་འཕྲད་ནས་ཆོས་ལ་སྤྱོད་པར་སྨོན། ཁོང་ཆོ་གསུམ་པོ་བྱམས་ཤིང་བརྩེ་བ་ཡིན་ནོ། གཤེད་མ་གི་གཟུགས་འདི་ཆོའི་སྡིག་པ་ཐམས་ཅད་པོ་བྱང་ནས། རྣམ་པར་གྲོལ་བའི་ཡེ་ཤེས་ཡོན་ཏན་གྱི་ས་བོན་ལེགས་པར་དུ་བཏབ་པས། མྱུར་དུ་ཁོང་ཆོ་ཁ་ཕྱིར་ར་ཐུག་གིས་ལྷན་ཅིག་ཏུ་ཆོས་གཅིག་སྤྱོད་ཐུབ་ནས་སྨོན་ལམ་གསུངས་ནས། ཡུན་འཕྲང་ནས་འབྲལ་མི་ཕོད་པ་ཙམ་ཡིན་ནས། གཤེད་མ་ཆུ་བོ་རྒྱ་གར་ཝཱ་ར་ཎ་སིའི་ཕྱོགས་སུ་ཕྱིར་ར་བུད་ཡོང་ཟིག། རང་རང་གི་གཉེན་བཤེས་ཁ་བརྡ་ངོ་ཤེས་ཐམས་ཅད་ཀྱིས། ཁྱེད་ཆོ་གོན་རྒྱུ་མེད་ལ་ཕྱིར་ར་ཡོང་ནོ་ཆི་ཟིག་ཡིན་ཟེར་དྲིས་དུས། བློན་པོ་གསུམ་པོ་འབུད་བཏང་ཟེར་ན་རྒྱལ་བོའི་ཆད་པ་ཡོང་རྒྱུ་སྐྲག་གི། ལམ་གྱི་ཆོམ་རྐུན་གྱི་ཇག་པ་གིས་རྒྱབ་ཀྱི་གོན་རྒྱུ་འཕྲོག་གི་ད་ཟེར་བཏང་ཟིག། དེ་ནས་གཤེད་མ་ཆུ་བོ་ཕྱིར་ར་ཐོན་གི་ནས། ཡུམ་དང་རྒྱལ་བོའི་མཆོད་གནས་ཐམས་ཅད་ཀྱི་སྐུ་མདུན་གྱི་ཆོས་ཉན་ནས། སྒྲུབ་པ་རྩེ་གཅིག་ཏུ་གཞོལ་ལས་མྱི་ཚེ་མཐར་རྫོགས་སོང་ཟིག་གོ་གི། བློན་པོ་གསུམ་པོས་འཕགས་མ་མ་ཏི་མ་ཧ་ནི་གི་བཀའ་བཞིན་དུ་རྒྱ་གར་རྡོ་རྗེ་གདན་ན་སོང་བས། བྱང་ཆུབ་ཆེན་པོ་མཆོད་ཅིང་སྨོན་ལམ་བཏབ་པས། དེ་ནས་ནུབ་ཕྱོགས་སུ་ཟླ་བ་གཉིས་ཙམ་ཟིག་ག་སོང་དུས། བར་ཆད་མ་ཐོན་ན་གྲོང་ཁྱེར་ཛ་ལན་དྷ་ར་ཐོན་སོང་ཟིག། ཆོས་བློན་གསུམ་པོ་བར་ཆད་མ་ཐོན་ན་གྲོང་ཁྱེར་ཛ་ལན་དྷ་ར་ཐོན་སོང་ཟིག། གྲོང་ཁྱེར་གྱི་སྒོ་སྲུང་ཐམས་ཅད་ལ། རྒྱ་གར་ཝཱ་ར་ཎ་སིའི་རྒྱལ་བོ་ལྷ་ནང་སྟོབས་ལྡན་གྱི་མངགས་ནོའི་ཕོ་ཉ་ཡིན་ཟེར་དུས་ནང་འགྱོ་གི་བཅུག་བཏང་ཟིག་ར། རྒྱལ་བོའི་ཕོ་བྲང་གི་སྒོ་ཆེན་སྲུང་ནི་ཆ་བོས། ཁྱེད་ཅག་མི་ལྟོ་བ་བོ་དཔུང་བོ་རེད་ཟེར་ངན་བཤད་ལས། ཕོ་བྲང་གི་ནང་གཏོང་ཁ་མི་ཉན་གི། དེ་དུས་བློན་པོ་ཡེ་ཤེས་འཛིན་གྱིས་རྒྱལ་བོའི་ཕོ་བྲང་གི་ཤར་ཕྱོགས་ཀྱི་སྒོ་དྲུང་བ་སོང་བས། སྒོ་བརྡུངས་བས། སྒོ་གི་སྲུབས་ཀྱི་ན་སྐད་ཀྱི་ནང་ཡར་བོས་དུས། སྲས་རྒྱལ་བོ་ཟེར་གོ་གི། སྲས་རྒྱལ་བོ་ཟེར་ན་འཕགས་མ་མ་ཏི་མ་ཧ་ནི་གི་མྱིང་ངོ་རེད་གོ། རྒྱལ་བོ་མ་ཤོ་ཀ་གི་བུ་གིས་སྐབས་དེ་རྒྱལ་སྲིད་སྐྱོང་གོ་ཟིག། དེས་སྲས་རྒྱལ་བོ་དེ་རྒྱལ་བོའི་ཕོ་བྲང་གི་ཤར་ཕྱོགས་ཀྱི་ཡང་ཐོག་ན་དཀོན་མཆོག་གི་རྟེན་ཟིག་ག་སྐོར་ར་ཕེབས་གོ་ནོ། སྒོ་གི་སྲུབས་ན་ཡར་གཅིག་གིས་འབོད་གོ་ནོ་གོ་ཡེ། བློན་པོ་ཟིག་ག་སོང་ཟིག། ཡ་ཉོན་དྲ། རང་རེའི་ཕོ་བྲང་གི་སྒོ་དྲུང་ན་སྐད་ཟིག་ག་འཚེར་སྐད་བཀྱགས་ནས་སྙན་མོ་ཟིག་གིས་འབོད་གོ་ནོ་ག་སུ་རེད། ཟེར་དུས་བློན་པོ་གིས་ག་མི་ལྟོ་བ་སྤྲང་བོ་ཟིག་ཡིན་ད་ལགས་ཟེར་ཟིག། རྒྱལ་བོ་གིས་ཨོ། འདིའི་སྐད་ནི་ངོ་མཚར་ཅན་གྱི་སྐད་ཟིག་རེད། རང་ཁའི་གི་སྐྱེ་བོ་ཕལ་བ་གཞན་ཟིག་གི་སྐད་ར་མི་འདྲ་གི། ཁྱོད་སོང་བ་སུ་ཡིན་ཟེར་གཏམ་ཟིག་དྲིས་ར། ཟེར་དུས་བློན་པོ་དེ་མར་ར་སྒོ་དྲུང་བ་བུད་བས་སྐད་ཆ་དྲིས་ཟིག། སྐད་ཆ་དྲིས་ནོ། ཁོང་ཆོ་རྒྱ་གར་ཝཱ་ར་ཎ་སི་གི་ཡིན། འཕགས་མ་བློ་གྲོས་ཆེན་མོ་མ་ཏི་མ་ཧ་ནི་གིས་མངགས་ནི་ཡིན། དོན་དག་བཤད་ན་རྒྱལ་བོ་ཡབ་སྲས་གཉིས་ཀྱི་ཞལ་གཅིག་མཇལ་འདོད་ནི་ཡིན་ཟེར་ཟིག། བློན་པོ་དེ་ཕྱིར་ར་སོང་ཡས་རྒྱལ་བོའི་བུ་ཡར་ར་ཞུས་བཏང་ཟིག། རྒྱལ་བོ་གིས་ལགས་སོ། བདག་དང་འཕྲད་པར་བྱ་དགོས། ལགས་སོ། ང་ཐུག་གི་ཞིག་ནང་ཡར་ཁྲིད་ལ་ཤོག་གསུངས་ཟིག། དེ་ནས་བློན་པོ་གསུམ་པོ་རྒྱལ་བོའི་སྐུ་དྲུང་དུ་ཁྲིད་ལས་སོང་དུས། རྒྱལ་བོ་གིས་གཏམ་དྲིས་ཟིག། ཡ། བཞིན་བཟང་ཆ་བོ། ཁྱེད་ཆོ་བདེ་མོ་ཡིན་ན། ཁྱེད་ཆོ་ཡུལ་གང་ཟིག་གི་ཡིན། རྒྱལ་བོ་སུ་ཟིག་གི་མངའ་འོག་གི་འབངས་ཡིན། དོན་དག་ཆི་ཟིག་ཡོད་ལས་ཡོང་ནི་ཡིན། ཁྱེད་ཆོའི་བྱ་བ་སྤྱོད་པ། ཁ་ངོ་གི་མདོག་པ། ཐ་ན་གོམ་པ་རྒྱག་ཚུལ་ལ་སོགས་པ་ལྟ་རྒྱུ་ན། རྒྱལ་བོ་ཟིག་གི་རིགས་ན་འདྲ། གང་ལྟར་ན་སྐུ་མདུན་གི་བློན་པོ་ཟིག་གི་རིགས་ན་འདྲ། གཙོ་བོ་དབང་འཛིན་པ་ཟིག་གི་ཚུགས་ཀ་ཡོད་གི་ར། གོན་རྒྱུ་ར་རྒྱན་ཆ་ལྟ་རྒྱུ་ན། དཔོན་པོ་ལྟ་བུ་ཟིག་གི་ལོག་དོན་ནོ་ཆི་རེད། རྒྱལ་བོའི་ཁྲིམས་མ་འགལ་ནས་ཆད་པ་ཟིག་བྱུང་བས། ས་མཐའ་བདའ་བཏང་ནི་ཟིག་ཡིན་ནི་མིན་ན། ཤོད་དྲ་གསུངས་ནོའི་ལན་དུ། ལོ་18་ཅན་པོ་བློན་པོ་ཡེ་ཤེས་འཛིན་གིས་ཚིགས་སུ་བཅད་ནོའི་གཏམ་འདི་ཡར་ར་ཞུས་ནི་རེད། ཨེ་མ་སྔོན་བསགས་བསོད་ནམས་བཟང་བོའི་མཐུས། སྟོབས་འབྱོར་རིག་འཛིན་མཁྱེན་རབ་ཕུལ་བྱུང་བ། ལྷ་མིའི་བཀུར་འོས་ས་ཡི་དབང་ཕྱུག་མཆོག། བདག་གིས་གསོལ་ལ་ཅུང་ཟད་སྙན་གཏོད་འཚལ། ཡུལ་ནི་ཁྱད་འཕགས་དབུས་འགྱུར་འཆང་བ་ལས། བྱེ་བྲག་ཝཱ་ར་ཎ་སིའི་གྲོང་ཁྱེར་ཡིན། རྒྱལ་པོ་རིགས་ལྡན་ལྷ་རྣམས་སྟོབས་ལྡན་ཏེ། བདག་ཅག་དེ་ཡི་མདུན་དུ་འདོན་དུ་གྱུར། ཁྲིམས་དང་འགལ་བའི་བྱ་བ་མ་བྱས་ཀྱང་། བསམ་པ་བཟང་ཡང་ཆད་པར་གནས་ནས་བསྐྲད། བློན་པོ་ཡེ་ཤེས་འཛིན་གྱིས་ཡར་ར་ཞུ་རྒྱུ། ཨེ་མ། ཚེ་རབས་སྔོན་བསགས་ཀྱི་བསོད་ནམས་བཟང་བོའི་མཐུ་ར་སྟོབས་ཀྱིས། གཅིག་ཡིན་ན་སྟོབས་འབྱོར་ཆེ་ནོ། གཉིས་ཡིན་ན་རིགས་ཡག་ནོ། མཁྱེན་རབ་མཁས་པའི་དབང་བོ་ཕུལ་དུ་བྱུང་བ། ལྷ་དང་མྱི་ཐམས་ཅད་ཀྱི་བརྩི་བཀུར་ཡེད་སའི་ས་བདག་གི་དབང་ཕྱུག་ཁྱེད་ཀྱིས། ངའི་ཚིག་གསུམ་བཤད་ནོ་འདི་སྙན་གྱི་གཏོད་ལ་ཅིག་ཉོན་ཟེར་ཟིག། ངི་ཆོའི་ཡུལ། ཁྱད་པར་དུ་འཕགས་པའི་ཡུལ། བྱེ་བྲག་རྒྱ་གར་ཝཱ་ར་ཎ་སིའི་གྲོང་ཁྱེར་གྱི་མྱི་ཡིན། རྒྱལ་པོ་རིགས་ལྡན་ལྷ་ནང་སྟོབས་ལྡན་གྱི་སྐུ་མདུན་གྱི་བློན་པོ་ཡིན། ཁྲིམས་མ་འཐོག་དགོས་ནོའི་བྱ་བ་ཟིག་ལས་ནི་མེད་དྲ། བསམ་པ་བཟང་ཡི་བསྡད་བཞག་གི་ཆད་པ་བཅད་ལས་གནས་གི་བདའ་བཏང་ད། ཁྱེད་ཀ་ཡ་ར་ཤི་གཏོང་རྒྱུའི་དོན་དག་ཆེན་པོ་འདི་རུ་ཟེར་རྒྱུ་ཅང་མེད་དྲ་ར། ཁྱོའི་ཨ་ཅེ་འཕགས་མ་བརྩེ་ལྡན་མ་གི་བཀའ་བཞིན་དུ། ས་བདག་རྒྱལ་པོ་ཡབ་སྲས་གཉིས་ཀྱི་ཞལ་བཟང་ང་གཅིག་མཇལ་ཞོར་ར། ས་འདི་འཐེན་ནས་ཡོང་ནི་ཡིན། ཁྱད་པར་དུ་ཁྱེད་ཡབ་སྲས་གཉིས་ཀྱི་མཆོད་པའི་གནས། བླ་མ་དྲི་མེད་དཔལ་ལྡན་ཟེར་རྒྱུ་དེའི་ཞལ་གི་བདུད་རྩི་གི་དམ་པའི་གསུང་གི་མགོ་སྐུལ་ཚིག་བཞི་ཨེ་ཐོབ་བ་བསམ་མས་ས་འདི་འཐེན་ནས་ཡོང་ནི་ཡིན་ཟེར་ཟིག། བློན་པོ་ཡེ་ཤེས་འཛིན་གྱི་ཚིག་དེ་ཡ་ར་ཞུས་དུས། ཚིགས་སུ་བཅད་ནོ་འགྲིག་གི་ར། ཚིག་གི་དོན་ན་ད་མི་མཁས། རྒྱ་གར་ཝཱ་ར་ཎ་སིའི་རྒྱལ་ཁབ་ཀྱི་རྒྱལ་པོ། རིགས་ལྡན་ལྷ་ནང་སྟོབས་ལྡན་དེ། མཁས་པ་ཆེན་པོ་ཟིག་ཡིན་ནི་རེད་ཟེར་ཀྱག་གོ་གི། ཁྱེད་ཆོ་བསམ་པ་བཟང་ང་ཅན་ཏག་ཏག་ཡིན་ན། བསམ་པ་བཟང་ནོའི་ལན་ན་ཁྲིམས་མ་མི་འཐོག་ནོ་ད་ངས་ཤེས་གི་ར། ཁྱེད་ཆོས་བཤད་ནོའི་སྐད་ཆ་དེ་ཡིད་གཏད་རྒྱུ་ཆེ་ཟིག་མེད་གི། ར་ད་འོན་ཀྱང་། ང་ཨ་ཅེ་འཕགས་མ་མ་ཏི་མ་ཧ་ནི་བདེ་མོ་ཡེད་དོ་ག། དེ་རྒྱལ་བུ་ཆུང་ཆུང་ཟིག་སྐྱེས་དོ་གི་ཟིག་གི་མོ་དེ་བདེ་མོ་ར། ཡ་དེའི་ཕྱོགས་གི་ཁ་བརྡ་ཟིག་བྱོས་ར་ཟེར་དུས། ཡང་བློན་པོ་ཡེ་ཤེས་འཛིན་གྱིས་ཡ་ར་ཞུས་ནི་རེད། བློ་གྲོས་ཆེ་ཡང་མ་རིག་དབང་གྱུར་བ། དེ་སྲིད་འཁྲུལ་བའི་སྤྲོས་པ་མ་ཆོད་པའི། རྒྱུ་ཡི་ཐུགས་རྒྱུད་འབངས་ཀྱིས་བསྒྱུར་བ་ན། བསམ་པ་བཟང་ཡང་ཁྲིམས་ཀྱིས་མནར་བར་མཐོང་། བདག་ཅག་སྔོན་གྱི་ལས་དབང་བཙན་པའི་ཕྱིར། བསམ་པ་བཟང་ཡང་ཁྲིམས་ཀྱིས་མནར་བར་གྱུར། སྙིགས་དུས་ནག་ཕྱོགས་བདུད་རིགས་སྟོབས་རྒྱས་པའི། བསམ་བཟང་ལྡན་གང་ཚད་མར་མི་འཛིན་པར། གཡོ་སྒྱུ་ཅན་ལ་དྲང་བོའི་སྐྱེ་བར་འཛིན། བློ་ཅན་མཁས་པ་རྩྭ་ལྟར་དོར་ནས་ནི། བློན་པོ་ཡེ་ཤེས་འཛིན་གྱིས་ཡང་ཡ་ར་ཞུ་རྒྱུ། བློ་གྲོས་ཆེ་རུང་ར་མཁས་པ་ཡིན་རུང་ར། མ་རིག་པའི་གཏི་མུག་གིས་བསྒྲིབས་བཏང་ངས། ལེགས་ཉེས་ཀྱི་བླང་དོར་འབྱེད་རྒྱུ་མ་མཁས་ན། དེ་སྲིད་ཁམས་གསུམ་འཁོར་བའི་ནང་གི་འཁྲུལ་ཐག་མ་ཆོད་ན། རྗེ་རྒྱལ་པོའི་ཐུགས་རྒྱུད་འབངས་ཀྱི་བསྒྱུར་བཏང་ན། བསམ་པ་བཟང་ན་ར་ཁྲིམས་མ་ཐོགས་རྒྱུ་ཡོད་གི་ལགས། དེ་ཆི་ཟིག་ག་ཡོད་བཏང་ནི་རེད། གཅིག་ན། ངེད་ཅག་ཐམས་ཅད་པོ། ཚེ་རབས་སྔོན་མའི་ལས་དབང་བཙན་ནོའི་སྟོབས་ར། དེ་གི་བསམ་པ་བཟང་ན་ར་ཁྲིམས་མ་ཐོགས་བཏང་ནི་རེད། གཉིས་ཡིན་ན། ད་སྐབས་ཀྱི་སྙིགས་མའི་དུས་འདི་ནག་ཕྱོགས་ཀྱི་བདུད་རིགས་ཐམས་ཅད་ལ་སྟོབས་རྒྱས་དོ་ནི་རེད། བསམ་པ་བཟང་ང་ཅན་ཐམས་ཅད་པོ་བདེན་པར་མི་འཛིན་ནི་རེད། གཡོ་སྒྱུ་ཅན་ཐམས་ཅད་པོ་དྲང་མོའི་སྐྱེས་བུ་རེད་ཟེར་ནས། ང་བློ་ཅན་གྱི་མཁས་པ་ཐམས་ཅད་རྩྭ་སྤ་ར་གང་ཐང་ང་འདམ་དུ་བས་བཏང་ངས། བ་གླང་ལྟ་བུའི་བླུན་པོ་གི་རྗེས་སུ་ཞུགས་སོང་ན། ང་ཆོས་དང་ལྡན་པའི་སྐྱེས་བུ་བར་ཆད་ཀྱི་དབང་དུ་ལྷུང་སོང་ནི་རེད་ལགས། ལོག་སྤྱོད་ཀྱི་བྱ་བ་འདི་ཆེས་ཆེར་ཆེས་ཆེར་དུ་དར་ཡོང་གོ་ནོའི་ངང་ཚུལ། རྒྱལ་བོ་ཁྱེད་ཀྱིས་ར་གཟིགས་ཡོད་རྒྱུ་རེད། ཁོང་ཆོས་རྒྱང་གི་ཉན་ན། རྒྱལ་བོ་ཆེན་པོ་ཁྱོད་ཡང་བློ་གྲོས་ཀྱི་ནོར་གྱིས་ཕྱུག་པོ་ཟིག་ཡིན་ནི་རེད་ཟེར་གོ་གི། མཁས་པ་ཆེན་པོ་ཟིག་ཡིན་ནི་རེད་ཟེར་གོ་ད། ང་ཁོང་ཆོའི་གཏམ་འདི་རེད་མ་རེད། བདེན་གི་མི་བདེན་གི། ཁྱེད་ཀྱིས་རྟོག་དཔྱོད་ཡིན་གི་ཞིག་ར་ཐུགས་ག་འབབ་རྒྱུ་རེད། གཞན་ཡང་སྤྱིར་བཤད་ན། ད་སྐབས་སྙིགས་མའི་དུས་ཀྱི་སྐྱེ་འགྲོ་སེམས་ཅན་ཐམས་ཅད་ཀྱི་ལས་ཚོད་ར་ངེས་པ་ཆི་མོ་ཟིག་རེད། ཡང་གཅིག་ཉོན་དྲ་མི་དབང་ཆོས་ཀྱི་རྒྱལ་པོ། ཁྱོའི་ཨ་ཅེ་འཕགས་མ་མ་ཏི་མ་ཧཱ་ནི། སྐྱེ་རྒྱུ་ར་རྒས་རྒྱུ་ན་རྒྱུ་འཆི་རྒྱུ་མེད་ནོ་གོ་འཕང་མངོན་དུ་མཛད་དོ་ནོ་འཕགས་མ་རྗེ་བཙུན་སྒྲོལ་མ་མངོན་སུམ་རེད། དེ་སྡུག་བསྔལ་གྱི་གོ་སྐབས་ཟིག་གང་ན་ཡོད་དྲ། ཁོང་ཆོའི་མཐའ་མེད་པའི་ལས་མ་དག་པ་ཐམས་ཅད་ཀྱི་མིག་ལམ་ན་ར་བདེ་བར་བཞུགས་དོ་ད། རྒྱལ་སྲས་བྱང་ཆུབ་སེམས་དཔའ་ཡང་ལེགས་པར་དུ་འཁྲུངས་དོ་ནི་རེད། དེའི་སྐག་ཟིག་ཡང་བདེ་མོ་ཡིན་ད་ཟེར་ཟིག། དེ་དུས་རྒྱལ་བོ་གིས་ཕྱིར་ར་བློན་པོ་ཡེ་ཤེས་འཛིན་ན་འདི་གསུངས་ནི་རེད། ཀྱེ་མ་ཉོན་དང་བློན་པོ་ཡེ་ཤེས་འཛིན། བློ་གྲོས་ཆེན་པོའི་རྒྱལ་པོ་ལྷ་ནང་དེ། ཕལ་པའི་འབངས་ཀྱིས་བསྒྱུར་བ་ག་ལ་ནུས། བྱས་པ་བཟང་བའི་ལག་རྗེས་མེད་གྱུར་ན། བསམ་པ་བཟང་བར་གང་ལས་དཔག་པར་ནུས། སྦྱོར་བའི་བྱ་བ་ཐབས་མཁས་མ་བྱས་ན། བསམ་པ་བཟང་ཡང་བཟང་བ་ཙམ་དུ་ཟད། གཞན་གྱི་ཉེས་པ་རི་བཞིན་མཐོང་ལ་ཡང་། རང་སྐྱོན་རྡུལ་ཕྲན་བཞིན་དུ་རྟོགས་པར་དཀའ། རྒྱལ་བོ་གིས་བློན་པོ་ཡེ་ཤེས་འཛིན་ན་བཤད་རྒྱུ། ཡ། བློན་པོ་ཡེ་ཤེས་འཛིན། རྒྱ་གར་ཝཱ་ར་ཎ་སིའི་བློ་གྲོས་ཆེན་མོའི་རྒྱལ་པོ་དེ། རང་ཚོད་ཚོད་ལ་དེའི་སེམས་ཁ་ཕལ་བའི་འབངས་ཟིག་གི་བསྒྱུར་ཨེ་ཐུབ་བ། ཁྱེད་ཆོས་བྱ་བ་བཟང་བོ་ལས་བཏང་ནོའི་ལག་རྗེས་བཞག་བཏང་ནི་ཅང་མེད་ཟིག་གོ་གི། ལག་རྗེས་བཞག་བཏང་ནི་ཅང་མེད་ན། བསམ་པ་བཟང་བོ་དེ་མྱི་ཚེ་གང་བོ་གང་བུད་སོང་ནི་རེད། བསམ་པ་བཟང་ན་ར། བསམ་པ་བཟང་བོ་དེ་བྱ་བ་ལ་སྦྱོར་བའི་ཐབས་ལ་མ་མཁས་ན། ང་བསམ་པ་བཟང་བ་ཅན་ཟིག་ཡིན་ཟེར་བསྡད་བཏང་ན། བསམ་པ་བཟང་རང་བཟང་བ་ཙམ་དུ་ཚགས་སོང་ནི་རེད། སྤྱིར་གཞན་ན་སྐྱོན་ཉེས་པ་ཟིག་ཡོད་ནོ། མྱིག་གི་ནང་གི་རི་བཞིན་དུ་རིག་རྒྱུ་སླ་གི་ར། རང་གི་རང་ག་སྐྱོན་ཟིག་ཡོད་ནོ་རྡུལ་ཕྲན་བཞིན་དུ་རྟོགས་རྒྱུ་དཀའ་གི། སྙིགས་མའི་དུས་ཀྱི་སྐྱེ་བོའི་ངང་ཚུལ་འདི་མོ་ཟིག་རེད། ཁྱེད་ཆོའི་གཏམ་སྐད་ཆ་ཡིད་གཏད་རྒྱུ་མེད་གི་ཟེར་ངས་བཤད་དགོ་ནོ་ར། ངས་ད་སྐབས་ཀྱི་སྙིགས་མའི་སྐྱེ་བོ་གི་སེམས་ཅན་གྱི་ལས་ཚོད་འདང་རྒྱབ་བས་ཁྱེད་ཆོ་གཏམ་དེ་བཤད་ནི་རེད། དྲང་མོ་དྲང་གཏམ་ཡེ་འགྱོ་བོ་ནི་སྐྱེ་བོ་ཟིག་ད་ཉིན་དཀར་གི་སྐར་མ་ལྟར་དུ་དཀོན་གི། གཡོ་སྒྱུ་གི་བྱ་བ་སྒྲུབ་བས་འགྱོ་བོ་ནོ་མཚན་མོ་གི་སྐར་ཚོགས་ལྟར་དུ་མང་གི། སྙིགས་མའི་སྐྱེ་བོ་གི་ངང་ཚུལ་དེ་མོ་ཟིག་དེའི་སྟོབས་ཀྱིས་ཁྱེད་ཆོ་ར་ཁོང་ཆོ་བདེན་པ་ཏག་ཏག་ཡིན་དྲ། སྐྱོན་ཉེས་པ་རྡུལ་ཙམ་ཟིག་མེད་བཞིན་དུ་རྒྱལ་བོའི་ཆད་པ་བཅད་ལས་བདའ་བཏང་ནི་རེད་ཟེར་ན། ཨེ་བདེན་མི་བདེན་བསམ་ནས་སྙིགས་མའི་སྐྱེ་བོ་གི་ངང་ཚུལ་ལ་འདང་རྒྱབ་བས་ངས་ཁྱེད་ཆོ་གཏམ་དེ་བཤད་ནི་རེད། ར་ད་དྲག་གི་ཡ། འོན་ཀྱང་བུ་མོ་བློ་གྲོས་ཆེན་མོ་མ་ཏི་མ་ཧཱ་ནི་ར། དེའི་རྒྱལ་བོ་དང་བཅས་པ་བདེ་མོ་རེད་ཟེར་ནོའི་གཏམ་དེ་ངོ་མའི་སྙན་མོ་རེད། ངས་ད་བོ་ཁྱེད་ཆོའི་སྐད་ཆ་དེ་ཡིན་གི་རྟོག་དཔྱོད་ལས་ལ། ཞག་མ་གསུམ་འགོར་ནོའི་འཕྲོ་གི། རང་ཅག་ཐམས་ཅད་པོ་ཡབ་རྒྱལ་བོའི་སྐུ་མདུན་ན་འགྱོ། དེའི་བར་ཁྱེད་ཆོ་དཀོན་མཆོག་གསུམ་མ་བཀུར་སྟི་བྱོས་གསུངས་ནས། ད་རྒྱ་གར་ཝཱ་ར་ཎ་སིའི་བློན་ཆེན་དག་གསུམ་པོ། རྒྱལ་བོའི་ཕོ་བྲང་གི་ནང་གི་དཀོན་མཆོག་གི་རྟེན་བཞུགས་སའི་ཁང་བ་ནང་གི་བཞུགས་གི་བཅུག་གི། བཟའ་བཏུང་ཟ་རྒྱུ་ར་གོན་རྒྱུ་ཐམས་ཅད་པོ། རྒྱལ་བོ་ཁུ་གི་ནང་འཁོར་ནང་འཁོར་གོ་ནོ་བློན་པོ་ཐམས་ཅད་དྲ་འདྲ་འདྲ་ཡེ་བཏང་ཟིག། འདིའི་རྫ་གི་ཞག་མ་གསུམ་འགོར་ནས་ར། རྒྱལ་བོ་གི་བློན་པོ་ཟིག་མངགས་གི། རྒྱ་གར་ཝཱ་ར་ཎ་སིའི་བློན་པོ་གསུམ་པོ་རྒྱལ་བོའི་སྐུ་དྲུང་དུ་ཁྲིད་ལས་སོང་དུས་རྒྱལ་བོ་གིས་གསུངས་ཟིག། ཡ། བཞིན་བཟང་ཁྱོ། ཁྱེད་ཆོ་ཉོན་གོ། ང་ཞག་མ་བདུན་རེ་བདུན་རེ་གི་མཚམས་གི་ཡབ་རྒྱལ་བོའི་སྐུ་མདུན་ན་ཕྱག་འཚལ་གི་ཁུར་རེ་འགྱོ་ནི་རེད། ཉི་མ་བདུན་རེ་བདུན་རེ་གི་རིང་ཐུ་ལ་ཡབ་རྒྱལ་བོ་ཁོང་རིགས་རྩེ་གཅིག་ཏུ་སྒོ་མ་བཞུགས་སྡོད་ནི་རེད། སྐུ་མདུན་དུ་ཁྲིད་ནི་མ་རེད། དེ་རིང་ཉི་མ་བདུན་པོ་གི་དུས་ཚོད་ཚང་ནི་རེད། རང་ཅག་ཐམས་ཅད་པོ་ཡབ་ཀྱི་སྐུ་མདུན་ན་འགྱོ། ཁྱེད་ཆོ་ཕྱིར་ར་སོང་ང་། རང་གི་ཕུང་བོ་ཐམས་ཅད་ལ་ཁྲུས་བྱོས། གཙང་སྦྲ་བྱོས། གོན་རྒྱུ་གསར་བ་གོན། དེ་བྱོས་ར། ཁྱེད་ཆོས་བཤད་ནོའི་གཏམ་ཐམས་ཅད་པོ་བདེན་པ་རྫུན་པ་གང་ཡིན་ན་དེ་རིང་མངོན་དུ་འགྱུར་རྒྱུ་རེད་གསུངས་ཟིག། དེ་ནས་ཝཱ་ར་ཎ་སིའི་ཆོས་བློན་གསུམ་པོས་དེ་ཡེ་ལས། ཡར་སོང་དུས་ཕོ་བྲང་སྐྱེད་ཚལ་མོ་གི་རྩེ་མོ་ན། བསམ་གཏན་གྱི་ཁང་བ། ད་ཆོས་སྒྲུབ་པའི་མགོ་རེག་ས་གི་དེ་མོ། བག་ཕེབས་ལྷོད་ཡངས་ཡེད་ས་གི་བསམ་གཏན་གྱི་ཁང་བ་ཟིག་ཡོད་ནོ། ཅིག་ཅིག་གི་བཀོད་པ་མཛེས་པ་ཕུན་སུམ་ཚོགས་པ་ཟིག་ཡོད་ནོ་སྒོ་དྲུང་ང་ར་སོང་དུས། དྲི་མ་བཟང་བོ་ཕུན་སུམ་ཚོགས་པ་ཟིག་འཐུལ་བས་བསྡད་ཡོད་གི། དེ་ནས་རྒྱལ་བོའི་སྐུ་མདུན་ན་ཅིག་སོང་དུས། ཡབ་རྒྱལ་བོ་དེའི་སྐུ་གི་གཟི་བརྗིད་གིས་ཆོས་བློན་གསུམ་པོ་དེ་རབ་ཏུ་ཅིག་འདར་དགོས་བཏང་ཟིག། ཁོང་རིགས་ཀྱི་སྐུ་མདུན་པ་བློན་པོ་ཞི་ཞིང་དུལ་བ་ཟིག་གིས་ཁི་ཆོ་ནང་ང་ཡར་ཁྲིད་ལས་སོང་དུས། བློན་པོ་ཡེ་ཤེས་འཛིན་དྲ་སྡར་མ་སྡར་མ་གསུམ་པོས་ཁྲི་ཐོག་ན་བཞུགས་སྡོད་ནོའི་རྒྱལ་བོ་མ་ཤོ་ཀ་ལྷན་ཅིག་ཏུ་མཇལ་ནི་རེད་ར། ཁྲི་ཐོག་ན་ཡོད་ནོའི་རྒྱལ་བོ་ཁི་ཆོ་གསུམ་པོའི་མྱིག་གིས་རིག་ཚོད་མི་གཅིག། བློན་པོ་ཡེ་ཤེས་འཛིན་གྱིས་བལྟས་དུས། ཁྲི་སྟེང་ན་བཅོམ་ལྡན་གསང་བའི་བདག་པོ་ཕྱག་ན་རྡོ་རྗེ་མངོན་སུམ་བཞུགས་འདུག། བློན་པོ་སྡར་མ་སྡར་མ་གཉིས་ཀྱིས་བལྟས་དུས། རིན་པོ་ཆེ་གི་ཁྲི་ཐོག་ན། དར་ཟབ་འབུལ་འཇམ་ཙོག་པའི་གདན་ཐོག་ན། རྒྱལ་བོ་ཅིག་ཅིག་གི་བགྲེས་ཉམས་ཅན། ད་ལོ་ལོན་གྱི་ཉམས་ཡོད་ནི། འོག་མཚམས་ཁ་སྤུ་དཀར་བོ་སྐེད་པའི་བར་དུ་ཐོན་འདུག་ནི། སྐུ་བོམ་ལ་ཤ་རྒྱས་འདུག་ནི་བརྗིད་ཆགས་སེ་བཞུགས་འདུག། ར་བ་དཀར་བོའི་ཐོར་ཅོག་བཅིངས། རིན་པོ་ཆེ་གི་རྒྱན་ཆ་བཏགས། རིག་སྔགས་ཟིག་ཤིབ་ཤིབ་གསུངས་ནས་ཕལ་ཆེར་མང་ཞོག་པ་སྤྱན་བཙུམ་མེ་བཞུགས་འདུག། སྐབས་འགར་མཚམས་མཚམས་མ་སྤྱན་གྱི་ཐ་ར་འབུར་ཚུགས་སུ་གཟིགས་གི། སྐྲག་ནི་ཡིས་བལྟས་ན་སྐྲག་ནི་ན་འདྲ། ཡག་པ་ཡིས་བལྟས་ན་ཡིད་སྡུག་ནི་ན་འདྲ། གང་ལྟར་ཀྱང་མྱིག་གི་རིག་ཚུགས་ཀྱི་རང་དབང་མེད་པར་དད་པ་གི་ཡིད་དྲངས་འགྱོ་ནི། འདིའི་སྐུ་མདུན་གྱི་ཆི་མོ་ཟིག་ག་འདུག་རྒྱུའི་སྐལ་བ་ལྡན་ན་བསམ་ན་དགའ་བ་ཆེས་ཆེར་འཕེལ་ནི་རྒྱལ་བོ་ཟིག་ཡོད་གི། དེ་ནས་རྒྱལ་བོའི་བུ་ར་བློན་པོ་གསུམ་པོ་ར་ཡེ་ལས། ཡབ་ཆེན་རྒྱལ་བོ་མ་ཤོ་ཀ་ཡར་ར་ཕྱག་འཚལ་དུས། ཡབ་རྒྱལ་བོ་མ་ཤོ་ཀ་གིས་བློན་པོ་ཡེ་ཤེས་འཛིན་ན་སྐྱེས་བུ་དམ་པ། ཁྱོད་བདེ་མོ་ཡིན་ན་གསུངས་ནས་ཁོང་རིགས་ར་ལྷན་ཅིག་ཏུ་ཁྲི་ཐོག་ག་བཞག་བཏང་ཟིག། རྒྱལ་བོའི་བུ་ཡང་བློན་པོ་ཡེ་ཤེས་འཛིན་ན་ཕྱག་འཚལ་གི་བཞུགས་ཟིག། བློན་པོ་སྡར་མ་སྡར་མ་གཉིས་ཀ། ཡ་ཡ་ཡ། བཞིན་བཟང་གཉིས་ཀ། ཁྱེད་གཉིས་ཀ་བདེ་མོ་ཡིན་ན་གསུངས་ནས་ཁོང་རིགས་ཀྱི་སྐུ་མདུན་དུ་གི་སྟན་དམའ་མོ་རེ་བཏང་ངས་ལ་ཁ་གི་འདུག་གི་བཞུགས་བཏང་ཟིག། དེ་ནས་ཡབ་རྒྱལ་བོ་མ་ཤོ་ཀ་གིས་ཙི་གེ་ཟིག་ག་ཅང་མ་གསུང་བ་སྤྱན་བཙུམ་མེ་བཞུགས་འདུག། རྒྱལ་བོའི་བུ་དེ་ཁོང་རིགས་ཀྱི་ཕ་དེ་སངས་རྒྱས་མངོན་སུམ་གྱི་འདུ་ཤེས་ཡོད་ནོའི་སྟོབས་ཀྱིས། བློན་པོ་ཡེ་ཤེས་འཛིན་དེ་ཁོང་རིགས་ར་མཉམ་མེ་ཁྲི་སྟེང་ང་བཞག་བཏང་ནོ་གི་ཕྱག་འཚལ་དགོ་ནོ་ཐེ་ཚོམ་ཟིག་གང་ན་ཡོད། དད་པ་ལྷག་པར་དུ་འཕེལ་ཟིག། བློན་པོ་ཡེ་ཤེས་འཛིན་གྱིས་རྒྱ་གར་ཝཱ་ར་ཎ་སི་གི་ཡོང་རོགས་བློན་པོ་སྡར་མ་སྡར་མ་གཉིས་ཀ། སྡར་མ་ད་གི་ཁོག་པ་ཅང་བསམ་གི་མེད་ཀི་ར་སྡར་མ་གི་ཁོག་པ་ཤར་ནི་རེད། ཨ་སྒོར་སྐྱིལ། ངི་གཉིས་ཀ་ལོ་ཆེ་བོ་རེད། ས་ཆ་ཐག་རིང་དེ་མོ་ཟིག་གི་ས་མཐའ་ཡོང་ནོ་འདྲ་འདྲ་རེད། བློན་པོ་ཡེ་ཤེས་འཛིན་ཁོང་ཆོ་གསུམ་པོའི་ནང་གི་གིས་ཆུང་བོ་རེད། གིས་ཆུང་བོ་ཁྲིད་ལས་སོང་གི་མོ་མཐོ་ས་ཟིག་ག་བཞག་བཏང་ད། འདིའི་རྒྱལ་བོ་འདི་ཆི་ཟིག་ཡིན་ན་དགུང་ལོ་མཐོ་ནོ་བས་ན་ཙི་གེ་ཟིག་འཁྲུལ་གོ་གི། བསམ་དུས་ཁྲི་ཐོག་གི་རྒྱལ་བོ་ཆེན་པོ་མ་ཤོ་ཀ་གིས་བློན་པོ་སྡར་མ་གི་ངོ་སྤྱན་གྱི་འབུར་ཚུགས་སུ་གཟིགས་དེ་ལས་འདི་གསུང་གི། ཡ། ཁྱོས་ཉོན་དྲ། མེ་ཏོག་ལྡུམ་ར་ཁུར་ཟིག་གི་ནང་ན། རང་ཁུལ་གི་མེ་ཏོག་ཕལ་བ་རྣམ་པ་སྣ་ཚོགས་ཡོད་ན། དེའི་ནང་ང་མེ་ཏོག་ཨུ་དུམ་ཝ་ར་ཁུར་ཟིག་སྐྱེས་བཏང་ན། མེ་ཏོག་དེ་དག་ཐམས་ཅད་པོ་སྐྱེ་སོ་གི་གནས་ཁྱད་པར་མེད་ཀི་ར། དཀོན་མི་དཀོན་གི་བཤད་རྒྱུ་ན། མེ་ཏོག་ཨུ་དུམ་ཝ་ར་འདི་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་ན་སྐུ་འཁྲུངས་ནས་སྐལ་བ་བཀལ་ནས་མེ་ཏོག་ཟེར། དེ་ནས་བཟུང་སྟེ། མེ་ཏོག་ཨུ་དུམ་ཝ་ར་གི་མིང་ཙམ་མ་གཏོགས་དོན་དཀོན་གི། ང་རང་ཁའི་མེ་ཏོག་ཟིག་ག་བལྟས་ན་མེ་ཏོག་ཨུ་དུམ་ཝ་ར་འདི་རྩིས་ཆེ་ནི་རེད། རི་བོ་གཅིག་གི་ལ་ཁ་སྐྱེས་དོ་ནོ། ཕལ་བའི་རང་ཁའི་གི་ལྗོན་ཤིང་སྡོང་བོ་ད་འདྲ་མིན་རྣམ་པ་སྣ་ཚོགས་ཡོད་ནི་རེད་ར། འདིའི་ནང་ན། ཙན་དན་དཀར་བོ་ད་ངོ་མས་དཀོན་གི། རང་ཁའི་གི་ལྕང་མ་གླང་མ་ཟིག་ག་བལྟས་ན་ང་ཙན་དན་དཀར་བོ་འདི་ངོ་མས་རྩིས་ཆེ་ནི་རེད། འདི་ན་རྒྱལ་བོ་དང་བློན་པོ་ལ་སོགས་པ་རིགས་དང་འབྱོར་བ་མཐོ་དམན་ཐམས་ཅད་པོ་མཚུངས་གི་ར། འདིའི་ནང་ན་སྐྱེས་བུ་དམ་པ་ཟིག་ད་ཤིན་ཏུ་དཀོན་ནི་རེད། ང་རང་ཁའི་སྐྱེ་བོ་ཕལ་བ་ཟིག་ག་བལྟས་ན་འདི་རྩིས་ཆེ་ནི་རེད། ཅིས་མ་བློན་ཆེན་ཡེ་ཤེས་འཛིན་འདི་ མགོན་པོ་འོད་དཔག་མེད་ཀྱི་ཐུགས་ཀྱི་སྲས་འདྲ་རུ། ཡི་དམ་རྟ་མཆོག་ཁྲོ་བོའི་རྣམ་སྤྲུལ་དྲི། ཀྱེ་མ་གཏི་མུག་ཅན་པོ་ཁྱོའི་ཁོག་ག་ཤར་ནོ་ཆི་ཟིག་རེད་གསུང་གི། སླར་ཡང་ཕྱིར་ར་སྤྱན་བཙུམ་མི་ཞིག་བཏང་ཟིག། དེ་དུས་སྡར་མ་གི་ཨོ་རྒྱལ་པོ་སྔོན་ཆད་ན་ཐོགས་རྡུགས་མེད་ནི་ཟིག་ཡིན་ཟིག་བསམ་མི་ཡིད་ཆེས་ནས། ད་ངུས་བཏང་ཟིག། དེ་ནས་ཡབ་རྒྱལ་པོ་མ་ཤོ་ཀ་གི་རྒྱ་གར་ཝཱ་ར་ཎ་སིའི་ཆོས་བློན་གསུམ་པོ་འདུག་སོང་ནི། ཀྱེ་མ་ཉོན་དང་བློན་ཆེན་བློན་པོ་དག། གཏམ་གང་ཐོག་མར་ཁྱེད་ལ་འདྲི་རིགས་ཀྱང་། བདག་གི་གཞོན་ནུ་ལ་སོགས་ཡིད་ཆེས་ཕྱིར། ཁྱེད་རྣམས་མ་བོས་དེ་དག་ཁོ་བོས་སྨྲ། ཁྱེད་ཅག་ཡུལ་ནི་ཝཱ་ར་ཎ་སི་སྟེ། དེ་ཡང་རྒྱལ་པོ་ལྷ་ནང་སྟོབས་ལྡན་དང་། ང་ཡི་བུ་མོ་མ་ཏུ་ཧི་མ་ནི། དེང་སང་བདེ་ཞིང་དེ་ཡི་གཞོན་ནུ་བདེ། ཡབ་རྒྱལ་པོ་མ་ཤོ་ཀ་གི་གསུང་རྒྱུ་ཡ་ང་གཅིག་ཉོན་དྲ་བློན་ཆེན་གི་བློན་པོ་ཆེ་བོ། འཇིག་རྟེན་གི་འགྲོ་ལུགས་ཡིན་ན། གཏམ་གི་ཐོག་མ་ངས་ཁྱེད་ཆོ་འདྲི་དགོ་ནི་རེད། ཁྱེད་ཆོ་ཆི་ཟིག་ཡིན་ད་ཁྱེད་ཆོ་གང་གི་ཡོང་ནི་ཟིག་ངས་འདྲི་དགོ་ནི་རེད་ར། འོན་ཀྱང་ངའི་གཞོན་ནུ་བུ་ལ་སོགས་པ་ཡིད་ཆེས་རྒྱུ་གི་ཕྱིར་དུ། ཁྱེད་ཆོས་བཤད་རྒྱུའི་གཏམ་དེ་ཁྱེད་ཆོས་ང་བཤད་མི་དགོ་ངས་ཁྱེད་ཆོ་བཤད་ལ། ཁྱེད་ཆོའི་ཡུལ་བཤད་ན་རྒྱ་གར་ཝཱ་ར་ཎ་སི་རེད། དེ་ཡང་རྒྱལ་པོ་ལྷ་ནང་སྟོབས་ལྡན་དྲ་ངའི་ཞི་མོ་མ་ཏུ་མ་ཧ་ནི། དེང་སང་བདེ་མོ་རེད། དེ་གཉིས་ཀ་བུ་ཟིག་སྐྱེས་དོན་དུ་གཞོན་ནུ་དེ་ཡང་བདེ་མོ་རེད། འོན་ཀྱང་ཚེ་རབས་སྔོན་མའི་ལས་ར་སྨོན་ལམ་གི་དབང་གིས། མྱུར་དུ་རྒྱ་གར་ཝཱ་ར་ཎ་སི་དུ་བར་ཆད་ཀྱི་གཡང་སུ་ལྷུང་རྒྱུ་རེད། ཁྱེད་ཅག་གི་རྒྱལ་པོ་ལྷ་ནང་སྟོབས་ལྡན་དུ་བྱང་ཆུབ་ཀྱི་སེམས་མི་ལྡན་ནི་ཟིག་མ་རེད། རྒྱུད་ན་སྙིང་རྗེ་མེད་ནི་ཟིག་མ་རེད་ར། ཁུར་གི་ཡིད་སེམས་གཞན་གྱིས་བསྒྱུར་བཏང་ནོ་བརྟེན་ནས་ད་ནག་ཉེས་པ་མེད་ལ་ཁྱེད་ཆོ་ས་མཐའ་བདའ་བཏང་ནི་རེད། ཆི་ཟིག་ཅ་གཡོ་སྒྱུ་ཅན་དེའི་ཕྲ་མ་མཁར་འཛིན་གི་བློན་ཆེན་ཀུ་ལན་ར་ཛ་རྒྱལ་པོ་ལྷ་ནང་སྟོབས་ལྡན་གི་སེམས་ཁ་འཁྲུལ་གི་ཞིག་བཏང་ནི་རེད། ད་ཆི་ཟིག་ཅ་སེམས་ཅན་འདི་ཐམས་ཅད་སྙིང་རེ་གཅིག་གྱིས། འཁོར་བ་འདིའི་གནས་ན་ད་ཡིད་གཏད་ལས་འདུག་ས་ཟིག་གང་ན་ཞིག་ཡོད་གསུངས་ནས། རྒྱལ་པོ་རིན་པོ་ཆེ་གི་སླར་ཡང་ཕྱིར་ར་སྤྱན་བཙུམ་མི་ཞིག་བཏང་ཟིག། དེའི་སྐབས་དེ་བློན་པོ་ཡེ་ཤེས་འཛིན་དུ་ཤིན་ཏུ་དད་ལས། ཡར་ར་ལངས་ཕྱག་མང་ང་འཚལ་ཡི། ངོ་ཡོངས་རྫོགས་སྙིགས་ཆུ་གི་ཁེ་བའི་བརྡ་བཞག་ཡར་ར་གསོལ་བ་འདི་བཏབ་ནི། དཀོན་མཆོག་གསུམ་པོ་ཀུན་གྱི་དངོས། ཆོས་ཀྱི་རྒྱལ་པོ་ཁྱེད་ལ་འདུད། ཇི་ལྟ་ཇི་སྙེད་ཀུན་གཟིགས་པ། ཆོས་ཀྱི་རྒྱལ་པོ་ཁྱོད་ལ་འདུད། གསང་བ་ཀུན་གྱི་བདག་པོ་སྟེ། ཆོས་ཀྱི་རྒྱལ་པོ་ཞབས་ལ་འདུད། ཇི་ལྟར་གསུང་བ་དེ་བཞིན་དུ། ལྷ་མཆོག་ཁྱེད་ཀྱི་སྲས་མོ་སྟེ། སྐྱབས་གནས་དཀོན་མཆོག་གསུམ་པོ་གཅིག་ཏུ་བསྡུས་པའི་ངོ་བོ་ཆོས་ཀྱི་རྒྱལ་པོ་ཁྱོད་ཞབས་ལ་ཕྱག་འཚལ་ལོ། ཇི་ལྟ་ཇི་སྙེད་འདས་དང་མ་འོངས་ད་ལྟ་དུས་གསུམ་པོ། ནམ་མཁའི་མཐའ་བཞིན་དུ་གཟིགས་དོ་ནོ། ཆོས་ཀྱི་རྒྱལ་པོ་ཁྱོད་ཞབས་ལ་ཕྱག་འཚལ་ལོ། གསང་བ་ཐམས་ཅད་ཀྱི་བདག་ཉིད་གསང་བདག་ཕྱག་ན་རྡོ་རྗེའི་མངོན་སུམ་ཆོས་ཀྱི་རྒྱལ་པོ་ཁྱོད་ཞབས་ལ་ཕྱག་འཚལ་ལོ། ཁྱེད་ཀྱིས་གསུངས་ནོ་ལྟར་དུ། ལྷ་མཆོག་ཁྱེད་ཀྱི་བུ་མོ། ཕྱོགས་བཅུའི་རྒྱལ་བ་ཐམས་ཅད་བསྐྱེད་པའི་ཡུམ་གྱི་མཆོག་འཕགས་མ་རྗེ་བཙུན་སྒྲོལ་མ། དུས་གསུམ་མཁྱེན་པའི་ཀུན་མཁྱེན་ཁྱེད་ཀ་ར་མཚུངས་གི། བསླུ་བ་མེད་པའི་ལམ་སྟོན་ནོ་དགེ་བའི་བཤེས་གཉེན། ངེད་ཅག་གི་སྐྱབས་མགོན་ཁུར་བོ་རེད་ལགས། འོན་ཀྱང་རྒྱལ་བོའི་སེམས་ཁ་འབངས་ཀྱིས་བསྒྱུར་རེ། ནག་ཉེས་པ་མེད་ལ་ངི་ཆོ་ས་མཐའ་བདའ་བཏང་ནི་རེད་ར། དེ་རིང་འདི་ལྟ་བུའི་གནས་སྐབས་ཡ་མཚན་ཟིག་ལག་རྙེད་བཏང་ནི་རེད། གསང་བདག་ཕྱག་ན་རྡོ་རྗེ་དངོས་དང་འདྲ་བའི་རྒྱལ་བོའི་ཆོས་ཀྱི་རྒྱལ་པོ་མཇལ་ཐུབ་སོང་ནི་རེད། ད་ནི་ཁྱེད་ཀྱི་ཐུགས་རྗེ་གིས་བྱང་ཆུབ་མ་ཐོབ་ཀྱི་བར་དུ་རྗེས་སུ་ཅིག་བཟུང་ཟེར་ཟིག། བློན་པོ་དྷརྨ་དྷརྨི་གཉིས་ཀྱིས་ཡང་ཕྱག་མང་དུ་འཚལ་ཡི། ཡེ་ཤེས་འཛིན་གྱིས་ཞུས་ནོ་ལྟར་དུ་ཡར་ར་གསོལ་བ་བཏབ་དུས་ཡབ་རྒྱལ་པོ་མ་ཤོ་ཀ་གིས་ཕྱིར་ར་འདི་གསུངས་གི། དམ་པའི་སྐྱེས་བུ་ཡེ་ཤེས་ཀུན་འཛིན་ཁྱོད་ཀྱིས། འགྲོ་དོན་བྱེད་པའི་སྡོང་གྲོགས་བདག་གིས་བྱེད། བློན་པོ་གཞན་གཉིས་བསམ་པ་དག་པའི་ཕྱིར། བདག་གི་བརྩེ་བའི་ལྕགས་ཀྱུས་མི་གཏོང་ངོ་། བུ་མོ་མ་དུ་མ་ཧ་ནི་དེ་ཉིད་ལ། ཇི་ལྟར་ཚངས་པའི་ལྷ་མོ་དབྱངས་ཅན་མ། ནང་ལྟར་ཨཱརྱ་ཏཱ་རེ་ཐུགས་རྗེའི་གཏེར། གསང་བ་ཡིད་ཆེས་བདེ་སྐྱོང་མཁའ་འགྲོའི་གཙོ། ཡང་སྐྱེས་བུ་དམ་པ་བློན་ཆེན་ཡེ་ཤེས་འཛིན། ཁྱོད་འགྲོ་བ་སེམས་ཅན་གྱི་དོན་བྱེད་པའི་སྡོང་གྲོགས་ར་རྒྱབ་རྟེན་ཁོང་གི་ཡིན་ལ། བློན་པོ་དྷརྨ་དྷརྨ་གཉིས་ཀ་བསམ་པ་དག་པའི་ཕྱིར་དུ་ཁོང་གི་ཐུགས་རྗེ་གི་ལྕགས་ཀྱུས་མི་གཏོང་། ངའི་ཞི་མོ་མ་དུ་མ་ཧ་ནི་དེ། ཕྱི་ལྟར་ཚངས་པའི་ལྷ་མོ་དབྱངས་ཅན་མ་རེད། ནང་ལྟར་ཨཱརྱ་ཏཱ་རེ་འཕགས་མ་རྗེ་བཙུན་སྒྲོལ་མ་རེད། གསང་བ་ཡེ་ཤེས་བདེ་སྐྱོང་མཁའ་འགྲོའི་གཙོ་མོ་རེད། འདི་དག་ཐམས་ཅད་པོ་དོན་དུ་རྒྱུད་གཅིག་རེད། སྤྲུལ་པའི་སྒོ་གི་འགྲོ་བ་སྐྱོང་གི་ཕེབས་ནི་རེད། ད་ནི་ཐག་མི་རིང་བ་བྱང་ཕྱོགས་གངས་ཅན་བོད་གི་ཡུལ་ལ། སངས་རྒྱས་ཀྱི་བསྟན་པའི་ཉི་མ་ལན་གསུམ་དུ་ཤར་དགོས་ནི་རེད། ཐུགས་རྗེའི་གཏེར་ཆེན་ལོ་ཀེ་ཤྭ་ར་འཕགས་མཆོག་ཐུགས་རྗེ་ཆེན་པོ། ཕལ་ཆེར་མི་གི་རྒྱལ་པོ་གི་ཚུལ་དུ། ད་གངས་རིའི་ཁྲོད་དུ་ཕེབས་དགོས་ནི་རེད། མགོན་པོ་འོད་དཔག་མེད་པ་ཕལ་ཆེར་དུ་དེའི་མཆོད་གནས་ཀྱི་ཚུལ་དུ་ཕེབས་རྒྱུ་རེད། ང་རྒྱལ་པོ་མ་ཤོ་ཀ་ཡང་ཕལ་ཆེར་དེའི་བུ་ལྟ་བུ་འཁོར་གྱི་ཚུལ་གྱིས་སྐྱེ་བ་བླངས་ཡིན། སྐབས་འགར་ཅུང་ཟད་མི་བཏུབ་པའི་ཚུལ་གྱིས་སྐྱེ་བ། མགོན་པོ་དེས་ཆེ་བའི་ཆེ་བ་འགྲོ་བ་སེམས་ཅན་ལ་སྟོན་པའི་ཕྱིར་དུ་བྱ་བ་སྒྲུབ་དགོས་ནི་རེད། གཞན་ཡང་གནས་དེ་གི་སྤྲུལ་པ་བསམ་གྱིས་མི་ཁྱབ་པ་བླངས་ཡིན། ཐེག་པ་མཆོག་ལ་མོས་པའི་འགྲོ་བ་གྲངས་མེད་པ་འབྱུང་འགྱུར། བློ་གྲོས་ཆེན་མོ་འཕགས་མ་མ་དུ་མ་ཧ་ནི་བུད་མེད་ཞི་མོ་གཅིག་གཅིག་གི་གཟུགས་བཟང་བ་ཅན་གྱི་སྐྱེ་བ་བླངས་ནས་སངས་རྒྱས་ཀྱི་བསྟན་པ་ར་འགྲོ་བ་སེམས་ཅན་ལ་ཕན་པ་རྒྱ་ཆེན་པོ་སྤྱོད་དགོས་ནི་རེད། དེའི་བུ་གཞོན་ནུ་ཆོས་ཀྱི་དགའ་བ་དེ་ཡང་སྐབས་འགར་མཚམས་མཚམས་མ་ཞི་ཞིང་དུལ་བའི་སྐྱེ་བ། མཚམས་མཚམས་མ་གཏུམ་པོ། མཚམས་མཚམས་མ་ལྐུགས་པའི་སྐྱེ་བ་ལ་སོགས་པ་གནས་དེ་གི་སྐྱེ་བ་མང་དུ་ལེན་དགོས་ནི་རེད། རྒྱལ་པོ་ལྷ་དབང་སྟོབས་ལྡན་ར་བློན་པོ་ཡེ་ཤེས་འཛིན་མཆོག་ཡང་ཡང་ཡང་གནས་དེ་གི་སྐྱེ་བ་ལེན་དགོས་ནི་རེད། ད་མ་འོངས་པའི་མཐོང་ཚུལ་བཤད་ན། དེ་མོ་ཟིག་རེད་ར། བློ་གྲོས་ཆེན་མོ་འཕགས་མ་མ་དུ་མ་ཧ་ནི་མ་བུ་གཉིས་ཀ་རྒྱ་གར་ཝཱ་ར་ཎ་སི་གི་ཆི་མོ་ཟིག་ག་གནས་ན། མ་བུ་གཉིས་ཀ་གནས་རག་གི་བར་དུ་རྒྱ་གར་ཝཱ་ར་ཎ་སི་བདེ་སྐྱིད་ལྡན་རྒྱུ་རེད་ར། འོན་ཀྱང་། གསུང་གོ་ནོའི་གསུང་གི་འཕྲོ་མ་རྫོགས་པ། ཧོ་ཧོ་གསུངས་ནས། ཡང་ཡབ་རྒྱལ་པོ་མ་ཤོ་ཀ་གི་སྤྱན་བཙུམ་མས་བཞུགས་བཏང་ཟིག། དེ་དུས་རྒྱལ་པོའི་བུ་གིས་ཡར་ཞུས་ནི་རེད། ཨེ་མ། ཁྱེད་ཀྱིས་དེ་ལྟར་དུ་བཀའ་གནང་བཏང་ནོ། བློན་པོ་འདི་ཆོ་ཁ་རྩང་སོ་མ་ཐོན་དུས། ཁོང་ཆོ་ནག་ཉེས་པ་ཏིལ་འབྲུ་ཙམ་ཟིག་མེད་དྲ། མེད་བཞིན་དུ་རྒྱལ་པོའི་ཆད་པ་བཅད་ལས་ས་མཐའ་བདའ་བཏང་ནི་རེད་ཟེར་ན་ང་མ་རློམ་ད། སེམས་མ་ཐེ་ཚོམ་སྐྱེས་ད། ད་ནི་སེམས་ན་ཐེ་ཚོམ་མེད་གི། རྗེས་མ་རྒྱ་གར་ཝཱ་ར་ཎ་སི་བ་ཐམས་ཅད་དེ་མོ་ཟིག་གི་ལོག་སོང་ན་ད་ཆི་ཟིག་བྱ། ད་འཁོར་བ་ཟེར་གོ་ནོ་འདིའི་རང་བཞིན་དེ་མོ་ཟིག་རེད་མོ་ཟེར་དུས། ཡབ་རྒྱལ་པོ་མ་ཤོ་ཀ་ཁྲི་ཐོག་གི་གཅིག་བཞེས་ལས། བློན་པོ་འདི་ཆོ་ད་ངོ་མས་གྲང་རྒྱུ་མང་སོང་ནོའི་རང་བཞིན་གྱི་རྐྱེན་གྱིས་ས་འདི་ལྷུང་སོང་ནི་ཡིན་གསུང་གི། དེ་ནས་རྒྱལ་པོ་བློན་པོ་ཐམས་ཅད་ཀྱིས་བཟའ་བཏུང་ཟ་མ་བཟང་བོ་ཡིད་ཚིམ་ནི་ཟིག་བཞེས། དེ་ནས་ཡབ་རྒྱལ་པོ་མ་ཤོ་ཀ་གིས་ཡང་བློན་པོ་ཆོ་འདི་གསུངས་ནི། ཀ་ཡེ་ཉོན་དང་བློ་ལྡན་བློན་པོ་དག། ང་རང་གི་རྟོགས་པ་བརྗོད་པ་ཅུང་ཟད་སྨྲ། ཁོ་བོ་རྒྱལ་པོ་མ་ཤོ་ཀ་ཞེས་བདག། སྔོན་བསགས་བསོད་ནམས་བཟང་བོའི་ལས་དབང་གིས། སྟོབས་འབྱོར་རིགས་བཟང་རྒྱལ་པོའི་བུ་རུ་སྐྱེས། 13ལོན་ཚེ་ཡབ་ཆེན་དགུང་ལ་གཤེགས། ན་ཚོད་གསར་བ་ཤིན་ཏུ་ཕྲ་གྱུར་ཀྱང་། རྒྱལ་སྲིད་བྱ་བའི་གཉའ་ཤིང་འཁྲུག་པར་བགྱི། ཡ། ང་གཅིག་ཉོན་དྲ་བློ་དང་ལྡན་པའི་མཁས་པའི་ཚོགས། ང་རྒྱལ་པོ་མ་ཤོ་ཀ་རང་གི་རྟོགས་པ་བརྗོད་པ། རང་གི་རྣམ་པར་ཐར་བ་མྱི་ཚེ་འགྱོ་ཚུལ་ཟིག་ཁྱེད་ཆོ་ཁ་བརྡ་ཟིག་ལ། ངི་མྱིང་ང་རྒྱལ་པོ་མ་ཤོ་ཀ་ཟེར་ནི། ང་སྐྱེ་བ་སྔོན་བསགས་ཀྱི་བསོད་ནམས་བཟང་བོའི་ལས་དབང་གིས། སྟོབས་འབྱོར་ཆེ་ནོ་རིགས་བཟང་ནོའི་རྒྱལ་པོ་གི་བུ་གི་སྐྱེས་བཏང་ཟིག། ང་ལོ་13བུད་དུས། ངི་ཡབ་ཆེན་རྒྱལ་པོ་སྐུ་ཞིང་ང་ཕེབས་སོང་ནི། ང་ན་ཚོད་དེ་མོ་ཟིག་ཆུང་གི་ར། རྒྱལ་སྲིད་ཀྱི་བྱ་བའི་གཉའ་ཤིང་གི་འགན་ཁུར་ཐམས་ཅད་པོ་ངི་ཕྲག་ག་བབས་བཏང་ནི། ཡིན་ན་ངས་མངའ་འབངས་ཐམས་ཅད་ལ་དགེ་བ་བཅུ་གི་ཁྲིམས་བཙུགས། ཕྱི་ནང་གཉིས་ཀ་ནང་པ་སངས་རྒྱས་པའི་བསྟན་པ་ལ་དད། བསླུ་མེད་དཀོན་མཆོག་རིན་ཆེན་གསུམ་གྱི་ཐུགས་རྗེ་ར། རང་གི་བྱང་སེམས་བྱམས་པ་རྒྱ་ཆེར་སྤྱོད་པའི་ནུས་མཐུ་གིས། བདེ་སྐྱིད་ཀྱི་ཁ་ཆེ་གི་རྒྱལ་ཁམས་ཆེན་པོ་ཡོངས་སུ་ཁྱབ་པའི། ཡོངས་སུ་རྫོགས་པའི་མཁས་གྲུབ་ཀྱི་བླ་མ་མང་བོ་ར། ཁྱད་པར་དུ་ང་ལོ་གྲངས་29བུད་ནི་སྐབས་དེ། སངས་རྒྱས་མངོན་སུམ་གྱི་བླ་མ་དམ་པ་ཟིག་མཇལ་ཡི། དེའི་སྐུ་མདུན་གྱི་གཏིང་ཟབ་པ་དང་རྒྱ་ཆེ་བའི་དམ་པའི་ཆོས་ཀྱི་བདུད་རྩི་གི་རང་གི་རྒྱུད་འདི་ནས། ད་ངས་ཆོས་ཀུན་གདོད་ནས་རང་བཞིན་མེད་པ། རྟེན་འབྱུང་བསླུ་མེད་འགལ་བ་མེད་ནོ་གོ་ཡི། ད་འཁོར་བའི་སྐྱོན་ཐམས་ཅད་པོ་རང་བཞིན་དུ་རྟོགས་ཡི། འཁོར་བར་གནས་ན་འགལ་བ་མེད་ནོ་གོ་ཡི། ལྦི་ཤ་སྨན་དུ་བསྒྱུར་བའི་གདམས་ངག་ཅི་བྱས་དགེ་བར་འགྱུར་བའི་གདམས་ངག་མི་གཙང་གསེར་དུ་བསྒྱུར་བའི་གདམས་ངག་ལ་སོགས་པ་ཤེས་ནས། ཤེས་ནོ་ལྟར་དུ་ཉམས་སུ་བླངས་ཡི་མངོན་དུ་གྱུར་ཟིག་ད་ཁྱིམ་ཐབ་མུན་ནག་གི་དོང་ལྟ་བུའི་ནང་གི་སྒོ་བུད་ལས། ད་ངས་བྱ་བ་དོན་ཡོད་ནི་ཟིག་ལས་ཐུབ་ཐག་བློ་ལྡན་ཆེའོ། ཁྱིམ་ཐབ་མུན་ནག་གི་དོང་ལྟ་བུའི་ནང་གི། ད་ངས་བྱ་བ་དོན་ཡོད་ནི་ཟིག་ལས་ཐུབ་ཐག་བློ་ལྡན་ཆེའོ། དེ་ནས་ང་ལོ་98ལ་བུད་ལས། རྒྱལ་སྲིད་ཀྱི་བྱ་བའི་འགན་ཁུར་ཐམས་ཅད་པོ་བུ་གི་ཁུར་དུ་བྱིན་བཏང་ཡིན། ད་ང་རྒན་པོ་གི་གཏན་གྱི་འདུན་མའི་བྱ་བ། མཐར་ཐུག་གི་ཕྱི་མའི་བྱ་བ་ཟིག་སྒྲུབ་ནི་ཡིན། ད་ཡུན་རིང་བོ་ཟིག་མི་འགོར་ར་ང་མྱུར་དུ་ཚེ་དུས་ཡེད་རྒྱུ་རེད། ང་ཚེ་འདི་ནས་འཕོས་མ་ཐག་ཏུ་ཕོ་བྲང་ལྕང་ལོ་ཅན་གྱི་ཞིང་ང་འགྱོ་རྒྱུ་ཡིན། མ་འོངས་པའི་དུས་སུ་བྱང་ཕྱོགས་བོད་ཀྱི་ཡུལ་བདག་གིས་སྐྱོང་དགོས་ནི། ད་རྒྱལ་པོའམ་བློན་པོའམ་མཁན་པོ་གི་གཟུགས་ལ་སོགས་པ། རྣམ་པ་སྣ་ཚོགས་ཀྱི་འགྲོ་བ་སེམས་ཅན་གྱི་དོན་བྱེད་རྒྱུ། རྒྱལ་བ་རྒྱ་མཚོ་འཕགས་མཆོག་སྤྱན་རས་གཟིགས་དབང་ཕྱུག་རྒྱལ་པོའི་མཛད་པ་མཛད་ལས། སྣང་བ་མཐའ་ཡས་མགོན་པོ་འོད་དཔག་མེད་མཆོད་གནས་ཀྱི་ཚུལ་དུ་གདན་དྲངས་ཡིན། ཁྱད་པར་དུ་གངས་ཅན་བོད་ཀྱི་ཡུལ་ལ་སངས་རྒྱས་ཀྱི་བསྟན་པའི་ཉི་མ་ལན་གསུམ་དུ་འཆར་རྒྱུ། དེའི་སྐབས་དེ། ད་རང་ཅག་ཕྱིར་ར་ཐུག་གི་མོ། ད་ནི་ཁ་བརྡ་མང་ང་ཟིག་གི་འདུག་དགོས་ར་ང་ཁོམ་པོ་མེད་གི། འཆི་བདག་གི་གཤིན་རྗེ་གི་ཞགས་པ་གི་སྔུན་ཚོ་ན་འཐེན་གོ་ནི། ལུས་ལང་ཚོ་གི་རྒས་པའི་སྡུག་བསྔལ་གི་ལྟག་ཀ་ན་ཧུ་གོ་ནི། འཆི་བའི་ཕྱོགས་སུ་ཆུ་བོའི་རྒྱུན་བཞིན་དུ་བཞུར་རེ་འགྱོ་གོ་ནི། དེའི་སྟབས་ཀྱིས་ང་རྒན་པོ་གི་གཏན་གྱི་འདུན་མའི་བྱ་བ་ཟིག་སྒྲུབ་པ། ཆོས་བཞིན་དུ་སྤྱོད་པའི་སྐལ་ལྡན་གྱི་བུ་ཁྱེད་ཆོ། སྲས་ཀྱི་ཕོ་བྲང་ནང་སོང་བ་བདེ་མོ་བྱོས་ཤིག་སླར་ཡང་ཞག་མ་བདུན་འགོར་ནོའི་འཕྲོ་གི། ཁོའི་སྐུ་མདུན་ན་ཡར་ཤོག་ར་ཨ་ཆུ་ཁ་བརྡ་ཡེད་ལ་སོང་ཟིག་དེ་ནས་རྒྱལ་བུ་ར་བློན་པོ་ཐམས་ཅད་པོ་ཕྱིར་ར་ཐོན་ནས། ཝཱ་ར་ཎ་སིའི་བློན་པོ་གསུམ་པོ་དེ། རྒྱལ་བུའི་བུ་གི་སྔུན་ན་བལྟས་ན་ཡང་། བསྙེན་བཀུར་ཕུན་སུམ་ཚོགས་པ་གི་ཡིད་ཚིམ་ནི་ཟིག་ཡེད་གོ་གི། དེ་ནས་ཝཱ་ར་ཎ་སིའི་བློན་པོ་གསུམ་པོ་ཡང་རྒྱལ་བུ་གི་སྐུ་མདུན་ན་སོང་བའི་ཕྱག་འཚལ་ཡེ་ཡར་ཞུས་ནི། རྒྱལ་བུ་རིན་པོ་ཆེ། ཁྱེད་ཀ་ད་ཁོང་ཆོ་སྐུ་དྲིན་བསམ་གྱིས་མི་ཁྱབ་པ་ཡོད་ནོ། ལག་ན་རྡོ་རྗེ་དངོས་དང་འདྲ་བའི་ཆོས་ཀྱི་རྒྱལ་པོ་གི་ཞལ་མཐོང་ནི་རེད་ར། འོན་ཀྱང་ད་རུང་ཁོང་ཆོ་འདང་རྒྱུ་མེད་གི། ཆོག་གི་མེད་གི། ད་རུང་ཁོང་ཆོ་ཁྱེད་ཀ་དོན་དག་ཟིག་ཞུ་རྒྱུ་ཡོད་གི་ར། བཤད་བཏང་ན་ཐུགས་མི་དགའ་རྒྱུ་ཨེ་ཡོད་ཟེར་དུས། རྒྱལ་བུ་གིས་བཤད་ཟིག་ཡ་བཞིན་བཟང་ཁྱོ། ཁྱེད་ཆོ་འདི་མོ་བསམ་པ་བཟང་ང་ཅན་ཏག་ཏག་རེད། ཁྱེད་ཆོ་ལེགས་པའི་ཡོན་ཏན་འདི་མོ་ཟིག་ལྡན་འདུག་ང་ངོ་མས་བཤད་ན་ཁྱེད་ཆོའི་སྟེང་ང་བློ་སེམས་ཟིག་དགའ་གི། དེའི་སྟོབས་ཀྱིས་ངའི་སྒྲུབ་ན་ཆོག་རྒྱུའི་བྱ་བ་ཟིག་ང་སྒྲུབ་རྒྱུའི་ནུས་པ་ཡོད་ནི་ཟིག་ཡིན་ན་ང་མི་དགའ་རྒྱུ་ཟིག་ཆི་ཡོད། ཁྱེད་ཆོས་ཤོད་དྲ་ངས་ཁྱེད་ཆོ་རོགས་རམ་ཡེད་ལ་གསུངས་ཟིག་དེ་དུས་བློན་པོ་གསུམ་པོས་ཡར་ཞུས་ནི། ངི་ཆོ་རྒྱ་གར་ཝཱ་ར་ཎ་སི་གི་ཡོང་དུས་འཕགས་མ་བློ་གྲོས་ཆེན་མོ་མ་ཏི་མ་ཧ་ནི་གི་ཞྭ་གི་འདུག་སོང་ནི། མོའི་ཕ་ར་མོའི་ཉོ་བོ་གཉིས་ཀྱི་མཆོད་པ་འབུལ་སའི་གནས། བླ་མ་དྲི་མེད་དཔལ་ལྡན་ཟེར་རྒྱུ་ཟིག་ཡོད། དེའི་སྐུ་མདུན་གི་ད་དམ་པའི་ཆོས་ཀྱི་བདུད་རྩི་ལོངས་གསུངས་ནས་བཀའ་སྩལ་ནི་རེད་ར། དོན་དག་བཤད་ན་བླ་མ་རིན་པོ་ཆེ་དེའི་ཞྭ་ཟིག་མཇལ་ཨེ་ཐུབ་བ་བསམ་མེད། འདོད་པ་ཁུར་ཟིག་ནོ་དེ་ཡིན་འདྲ། དེའི་དོན་དུ་ཅིག་འགྲུབ་རྒྱུ་ཟིག་ཨེ་རེད་ཟེར་དུས། རྒྱལ་བུ་གིས་ཨོ། ཨ་ཙི་རེ་ཡ་བ་མ་འབའ་འཛར་བུ་མ་ཡ་དབེན་ནི་གནས་གཅིག་ཏུ་མ་ངེས་ཏེ། བླ་མ་དྲི་མེད་དཔལ་ལྡན་ཟེར་རྒྱུ། གནས་འདི་ན་བཞུགས་སྡོད་ནི་རེད་ཟེར་ངོས་འཛིན་གྱི་ཡོད་ནི་མ་རེད། ཨོ་རྒྱན་གྱི་ཡུལ་ས་ཧོར་དྲ་བེ་ད་བ་བགྲོ་གླིང་ར་གསང་གླིང་གསེར་གླིང་ར་ཁ་ཆེ་རྒྱ་གར་ལ་སོགས་པ། དུ་མ་ན་བཞུགས་སྡོད་ནི་རེད། འདི་ན་ཕེབས་གོ་ནི་རེད། འདི་ན་བྱོན་གོ་ནི་རེད་ཟེར་རྒྱུ་ཚོད་འཛིན་ཡོད་ནི་མ་རེད། ལ་ལ་དུ་བཤད་ན། ཨོ་རྒྱན་གྱི་ཡུལ་ན་མཁའ་འགྲོ་མ་ཐམས་ཅད་ཀྱི་ཚོགས་དཔོན་མཛད་ལས་བཞུགས་སྡོད་ཟེར་དུས། ལ་ལ་གིས་བཤད་ན་རྒྱ་གར་རྡོ་རྗེ་གདན་ན་དགེ་སློང་དུ་བཞུགས་འདུག་ཟེར་ནི་རེད། གང་ལྟར་ཀྱང་འཕགས་པ་སྤྱན་རས་གཟིགས་ཀྱི་རིགས་བདག་མགོན་པོ་འོད་དཔག་མེད་པ་མངོན་སུམ་ཡིན་ནི་རེད། ངས་ཡབ་རྒྱལ་པོའི་བཀའ་དྲིན་གྱིས་ཐེངས་མ་གཅིག་གཉིས་ཙམ་ཟིག་བླ་མ་དེ་མཇལ་ཐུབ་སོང་ཟིག་མ་ཏི་མ་ཧ་ནི་མི་དགེ་ནམ་ཟིག་མཇལ་འདོད་ན། མི་དགེ་སྤྱི་བོ་ན་སྐད་ཅིག་ཀྱང་འབྲལ་བ་མེད་པར་བཞུགས་སྡོད་ནི། ང་ཁྱེད་ཆོ་བླ་མ་དེ་མཇལ་གི་འཇུག་ག་ཟེར་རྒྱུའི་ནུས་པ་མེད་གི་མོ་ར། འོན་ཀྱང་ཉི་མ་བདུན་པོ་འགོར་གི་ཞིག་ར། ཡབ་རྒྱལ་བོའི་སྐུ་མདུན་ན་སོང་དུས་ངས་ཡར་གསོལ་བ་འདེབས་རོགས་ཡེ་ལ། དེ་གསུངས་ཟིག། དེ་ནས་ཞག་མ་བདུན་སོང་ནོའི་རྫ་གི། ཡང་རྒྱལ་བོ་ར་བློན་པོ་གསུམ་པོ་སྔར་བཞིན་དུ་ཡབ་ཀྱི་སྐུ་མདུན་ན་སོང་བས། ཡབ་རྒྱལ་བོ་ཁོང་རིག་གི་ཞལ་འདོན་གསུངས་ཚར་ནོའི་རྫ་གི། རྒྱལ་བོ་གི་ཞག་མ་བདུན་པོ་སྐག་ཟིག་བདེ་ཐང་ཨེ་ཡོང་ད་ཟེར་ནས་འཚམས་འདྲི་ཡེ་ནོའི་མཇུག་གི། བློན་པོ་ཡེ་ཤེས་འཛིན་གི་བུས་མོ་ས་བཙུགས་གི། ལག་པའི་སོར་མོ་བཅུ་བོ་སྙིང་ཁ་ཐལ་མོ་སྦྱར་རེ། རབ་ཏུ་གུས་པའི་ཡིད་ཀྱིས་ཡ་ར་གསོལ་བ་འདི་བཏབ་ནི། རྗེ་ཁྱོད་རྡོ་རྗེ་སྐུ་གཉིས་ཤར། རྒ་ན་འཆི་ལས་རྣམ་གྲོལ་ཅིང་། ཐ་མལ་རྣམས་ལ་ཐ་མལ་གྱི། སྤྱོད་པ་རབ་ཏུ་སྟོན་མཛད་ཕྱིར། གལ་ཏེ་དེང་འདིར་བདག་ཅག་ངོར། ཁྱོད་ནི་བདེ་བར་བཞུགས་པ་ལགས། བདག་ལ་གསོལ་བའི་དོན་ཞིག་འཚལ། ཐུགས་རྗེས་བརྩེ་མངའ་མགོན་པོ་འདི། བློན་པོ་ཡེ་ཤེས་འཛིན་གྱིས་ཡ་ར་ཞུ་རྒྱུ། རྒྱལ་བོ་རིན་པོ་ཆེ། ཁྱེད་ཀ་རྡོ་རྗེ་གི་སྐུ་བརྙེས་དོ་ནོ་རེད། རྡོ་རྗེ་གི་སྐུ་ལ་སྐྱེ་འཆི་མེད་ནོ་རེད། ཁྱེད་ཀ་སྐྱེ་རྒ་ན་འཆི་ལས་རྣམ་པར་གྲོལ་དོ་ནོ་རེད་ར། ཁོང་ཆོ་ཐ་མལ་བའི་ལས་མ་དག་པ་ཐམས་ཅད་ཀྱི་སྐུ་མདུན་ན། ཁྱེད་ཀྱི་ཐ་མལ་བའི་སྤྱོད་པ་བསྟན་ནས། གལ་ཏེ་ཁོང་ཆོའི་ཐ་མལ་བའི་མྱིག་ལམ་ན། ཁྱེད་ཀ་ཁུ་རྒྱུ་ན་རྒྱུ་གི་ཚུལ་མ་མཛད་ལ་བདེ་བར་བཞུགས་དོ་ནོ་བཀའ་དྲིན་ཆེ་གི་ལགས། དེ་རིང་ང་ཡ་ར་ཁྱེད་ཀ་ཞུ་རྒྱུའི་དོན་དག་ཅུང་ཙམ་ཡོད་གི། ཐུགས་བརྩེ་བའི་སྐྱབས་མགོན་ཁྱེད་ཀྱི་ཐུགས་རབ་ཏུ་དགའ་བའི་ངང་ནས་སྙན་གི་ཅིག་གསན་རྒྱུ་ཁྱེད་ཀྱི་ཐུགས་ཨ་བཟུང་། ལས་ངན་པ་ཅན་གྱི་བློན་པོ་ཡེ་ཤེས་འཛིན་ཟེར་རྒྱུ་ང་། ལག་རྙེད་རྒྱུ་དཀའ་ནོ་གི་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཁུར་ཟིག་ལག་ཐོབ་སོང་ཟེར། ཐོབ་སོང་རུང་ར་བླུན་པོ་ཟིག་གི་ལག་རིན་པོ་ཆེ་ཟིག་གི་སྣོད་ཀ་ཟིག་རྙེད་བཏང་ནོ་ལྟ་བུ། ད་བར་དུ་རིན་ཆེན་གྱི་སྣོད་ཀྱི་ནང་མི་གཙང་བ་བཞག་བཞག་བཞག་ལོངས་སུ་སྤྱོད་མ་ཤེས་ནི། སྔོན་ཆད་ཀྱི་མྱི་ཚེ་འདི་བག་མེད་དྲ། དོན་མེད་ཀྱི་ངང་དུ་འཚག་སོང་ནི། ད་ནངས་མྱི་ཚེ་འདི་ལྷག་མ་ཆི་མོ་ཟིག་ཡོད་ནི་མི་ཤེས་གི་ར། ལྷག་མ་ཅུང་ཙམ་ཡོད་ནོ་འདི། དལ་འབྱོར་གྱི་མི་ལུས་རིན་པོ་ཆེ་གི་གྲུ་གཟིངས་འདི་བརྟེན་ནས་སྙིང་བོ་ཟིག་བླངས་ན་འདོད་གི། འདོད་གི་ཟེར་ནས་འོན་ཀྱང་མྱུར་དུ་གཅིག་སྒྲུབ་མ་ཐུབ་ན། ལུས་ཟེར་གོ་ནོ་འདི་ཆུའི་ཁ་གི་ལྦུ་བ་ལྟ་བུ་རེད་མོ། རྣམ་ཤེས་ཟེར་གོ་ནོ་འདི་རླུང་དམར་གི་ནང་གི་མཆོད་མེ་ལྟ་བུ་རེད་མོ། ལོངས་སྤྱོད་ཟེར་གོ་ནོ་འདི་སྒྱུ་མ་མཁན་གྱི་འཕྲུལ་བསྟན་ནི་ལྟ་བུ་རེད་མོ། ཚེ་ར་སྲོག་ཟེར་གོ་ནོ་འདི་རི་གཟར་མོའི་ངོ་གི་ཆུ་རྒྱུག་ནི་ལྟ་བུ་རེད་མོ། སྲིད་པའི་འཁོར་བ་སྡུག་བསྔལ་གྱི་རྒྱ་མཚོའི་ནང་ན། ལས་དབང་གི་རླུང་གིས་རབ་ཏུ་བཅད་ལས་འཁོར་བ་གསུམ་པོའི་གླིང་ན་འཁོར་གོ་ནོ། ངན་འགྲོའི་ལྕགས་ཁང་གི་ནང་ང་ཅིག་བཞག་འདི་བསམ་ན་རང་སེམས་གཏིང་གི་སྐྱོ་གི། དལ་འབྱོར་གྱི་གྲུ་གཟིངས་འདི་བརྟེན་ནས། སྲིད་པའི་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་བརྒལ་ནས་སྙིང་བོ་རིན་ཆེན་ཟིག་བླངས་ན་འདོད་གི་ར། འདོད་ལས་ཆེ་རྒྱུའི་ཐབས་ལ་མཁས་པའི་དེད་དཔོན་དམ་པ་ཟིག་མེད་ན། རྒྱ་མཚོ་ཆེན་པོའི་ཕ་རོལ་ཏུ་བགྲོད་མི་ཤེས་གི་མོ། བསྐལ་བ་བསྐལ་བ་དུ་མའི་རིང་ནས། བདག་ལ་ཐུགས་རྗེ་གི་ཐུགས་མངའ་ཞིང་། བྱ་བ་ཟིག་སྒྲུབ་སྒྲུབ་ཐམས་ཅད་པོ་སེམས་ཅན་གྱི་དོན་དུ་སྒྲུབ་གོ་ནོ། ཐུབ་དབང་སྨྲ་བའི་ཉི་མ་སྟོན་པ་ཤཱཀྱ་ཐུབ་པ། རང་རང་བསོད་ནམས་སྟོབས་ཆུང་ནུས་སྟོབས་ཀྱིས། རང་གི་འཇིག་རྟེན་ན་ལུས་ཟིག་བླངས་ནས་སྐབས་འདི། སྟོན་པ་ཐུགས་རྗེ་ཅན་སྐུ་མྱ་ངན་ལས་འདས་པའི་ཚུལ་བསྟན་སོང་ཟིག་འཇིག་རྟེན་འདི་ན་མི་བཞུགས་གི། ང་ལྟ་བུ་ཟིག་ག་ཆ་བཞག་ན། འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པའི་ནད་ཀྱིས་གདུངས་ནས། ད་འདིའི་དུག་གསུམ་མ་ཕན་ཐོགས་ཅིག་གི་སྨན་ཟིག་ལེན་དགོ་གི་ར། མ་རིག་པའི་གཏི་མུག་གི་ལོང་ཏོག་སྟུག་པོ་གིས་མནན་དང་ཤེས་རབ་ཀྱི་མིག་ཐམས་ཅད་པོ་ཡོངས་སུ་བསྒྲིབས་བཏང་ཟིག་འདི་ཐར་བའི་ལམ་སྟོན་ནས་བླ་མ་དྲི་མ་མེད་པའི་དཔལ་ལྡན་ཟེར་རྒྱུ་ཟིག་སྟོན་པ་ཐུབ་པའི་དབང་པོ་མི་མངོན་པའི་དབྱིངས་ན་བཞུགས་དོ་ནི་ཟིག་འདི་གང་ན་བཞུགས་ནི་རེད་ཟེར་ན། རྒྱལ་བོ་རིན་པོ་ཆེ་ཁྱེད་ཀྱི་ཅོད་པན་གྱི་དབུ་ན་བཞུགས་ནི་རེད་ཟེར་གི། འདི་གང་གིས་གོ་ནི་ཡིན་ཟེར་ན། ཨཱརྱ་ཏཱ་རེ་འཕགས་མ་རྗེ་བཙུན་སྒྲོལ་མ་མི་གི་གཟུགས་ཡེད་དོ་ནོ་བློ་གྲོས་ཆེན་མོ་མ་ཏི་མ་ཧཱ་ནི་གི་ཞལ་གིས་གོ་ནི་ཡིན། དེ་ཡིན་ན་ཁྱེད་ཀྱི་ཐུགས་བརྩེ་བའི་རྗེས་ནས། ངེད་ཅག་གི་ཚིག་འདི་དགོངས་པས་མངོན་སུམ་དུ་བླ་མ་རིན་པོ་ཆེ་དེ་གཅིག་མཇལ་གི་འཇུག་རྒྱུ་ཁོང་གཅིག་མཁྱེན་ཟེར་ཡ་ར་གསོལ་བ་བཏབ་ཟིག་བློན་པོ་དྷརྨ་དྷརྨ་གཉིས་ཀྱིས་ཡང་ཕྱག་འཚལ་ཡ་ར་ཞུས་དུས། ཡབ་རྒྱལ་བོ་མ་ཤོ་ཀ་གིས་སྤྱན་ཧར་རེ་མཛད་དེ། ཧ་ལས་སོང་ནི་ཚིག་ཨ་ཡེ། ཨ་ཙི། ཚེ་དང་ལྡན་པ་ཁྱེད་ཆོས་ཆི་ཟིག་ཟེར་གོ་གི་གོ། ངའི་ལུས་འདི་ཁྱེད་ཆོས་མི་རིག་ནི་རེད། ང་སྒམ་པོ་གི་བདེ་གཤེགས་དཀར་བ་སྟེང་ནས་ཐོན། ཨོ། སོ་དཀར་བོ་ཐམས་ཅད་པོ་སྟེང་གི་ཐོན་ནས་འཐོར་སོང་ནི་རེད། སྔུན་ན་མགོ་ནག་པོ་སྐྱེས་ནི་རེད་ར་ད་དཀར་བོ་གི་ལོག་སོང་ཟིག་སྔུན་ན་ངའི་བཞིན་འདི་དྭངས་མ་ཡིན་ནི་རེད་ར་ད་གཉེར་མ་གིས་བཟུང་འདུག་གི། ངའི་དབང་བོ་དྭངས་མ་ཐམས་ཅད་པོ་ཉམས་སོང་ཟིག་ངའི་ལུས་འདི་དྲང་མོ་ཡིན་ནི་རེད་ར་གཞུ་ལྟར་དུ་གུག་སོང་ཟིག་ངའི་དབང་བོ་འདི་ཡང་མོ་ཡིན་ནི་རེད་ར་ད་སྐབས་རི་བཞིན་དུ་ལྗིད་འདུག་གི། ང་སྒོ་ཐེམ་འདིའི་ཕྱི་ཚོ་རྐང་བ་མ་བཞག་ལོ་10་ཐམ་པ་ར་ཟླ་བ་10་ཐམ་པ་འགོར་སོང་། བླ་མ་དྲི་མེད་དཔལ་ལྡན་ཟེར་གྱི་མཆོད་གནས་ཟིག་ང་གང་ན་ཡོད། མཆོད་གནས་ཟིག་ཡོད་རྒྱུ་ཧ་ར་ཞོག་མཐོང་ཐོས་ཀྱང་མི་དྲན། དེ་མོ་ཟིག་རྣ་གིས་གོ་ནི་ར་མྱིག་གིས་རིག་ནི་སེམས་མ་དྲན་རྒྱུ་མེད་གི་ཟེར། དེ་དུས་བློན་པོ་ཡེ་ཤེས་འཛིན་གྱིས་ལགས་སོ། འོ་ན། འདིའི་སྔོན་གྱི་ཉི་མ་བདུན་པོའི་ནང་ཁྱེད་ཀྱི་སྐུ་མདུན་ན་ཡོང་དུས། ཁྱེད་ཀྱི་དགུང་ལོ་29་གི་ཐོག་སངས་རྒྱས་མངོན་སུམ་གྱི་བླ་མ་ཟིག་མཇལ་ནས་ཁོང་གིས་གསུངས་ད། ཟེར་དུས་རྒྱལ་པོ་མ་ཤོད་ཀ་གིས་ཆི་ཟེར་གི། སངས་རྒྱས་མངོན་སུམ་གྱི་བླ་མ་དམ་པ་ཟིག་མཇལ་ནས་ཟེར་ན་ཡིན་ད་མིན་ད་དྲི་མེད་དཔལ་ལྡན་ནས་དགོས་ཁྱད་ཨེ་ཡོད་གི། དེ་གསལ་བོར་རྒྱལ་པོའི་ཁབ་ཏུ་འཁྲུངས་པའི་དགེ་སློང་ཆེན་པོ་བཻ་རོ་ཙ་ན་གཅིག་མཇལ་ནས་ར་དེ་ཟེར་གོ་ནི་ཨེ་ཡིན་ན། ཟེར་དུས་བློན་པོ་ཡེ་ཤེས་འཛིན་གྱིས། ཁོང་ཆོ་སློབ་མ་སྣོད་དང་ལྡན་པ་ཟིག་ཡིན་ན་ཁྱེད་ཀྱི་ཐུགས་རྗེས་གཟིགས། ད་སྣོད་དང་ལྡན་པ་ཟེར་ན། ཆོས་གསུང་ས་ཉན་ནོ། ཚེ་རབས་སྔོན་མའི་བག་ཆགས་ཀྱི་ལས་འབྲས་དང་ལྡན་འདོད་ནོ། སྐལ་ལྡན་ལས་འཕྲོ་ཅན་ཟིག་ཡིན་ན་ཁྱེད་ཀྱི་ཐུགས་རྗེས་གཟིགས་ཟེར་ནི། འཕགས་མ་མ་ཏི་མ་ཧ་ནི་རྗེ་བཙུན་སྒྲོལ་མ་གི་རྫུན་གསུང་ནོ་གི་གོ་སྐབས་ཟིག་གང་ན་ཡོད། ཁྱད་པར་དུ་ཁ་རྩང་ངི་ཆོ་གསུམ་པོ་ཁྱེད་ཀྱི་བུ་གི་སྐུ་མདུན་ན་སོང་དུས་བླ་མ་དྲི་མེད་དཔལ་ལྡན་ཟེར་རྒྱུ་ཡོད་རྒྱུ་ཡོད་ནི་རེད་ཟེར་ནས་ངི་ཆོ་བཤད་ཀྱི་བཞེས་དང་ད། ད་ཅི་ནས་ཀྱང་གང་ལྟར་ཀྱང་བརྩེ་བ་ཆེན་པོས་རྗེས་སུ་གཅིག་བཟུང་ཟེར་ཕྱག་འཚལ་དུས། རྒྱལ་པོ་མ་ཤོད་ཀ་གིས་ཁོང་རིག་གི་བུ་གི་ངོ་བལྟས་དེ་ལས། ཡ་ཨ་རོ། བླ་མ་དྲི་མེད་དཔལ་ལྡན་ཟེར་རྒྱུ་དེ་གང་ན་ཡོད་ནི་ཟིག་ཡིན་ད་གོ། ཁྱོད་རིག་འདོད་ན་ནང་ཁ་ཟིག་ག་ཁི་ཆོ་ཅིག་སྟོན་ན་དང་། དེ་ཟེར་དུས་རྒྱལ་བུ་ཡང་སྐྲག་སོང་བས། བག་ཚ་བ་དང་གུས་པའི་རྣམ་འགྱུར་གྱིས་བློན་པོ་འདི་ཆོ་བསམ་པ་བཟང་ང་ཅན་ཏག་ཏག་ཡིན་ནོ། བརྩེ་བ་ཆེན་པོས་རྗེས་སུ་གཅིག་བཟུང་ཟེར་གསོལ་བ་འདེབས་རོགས་ཡོད། དེ་ནས་ཡབ་རྒྱལ་པོ་མ་ཤོད་ཀ་གིས་སླར་ཡང་ཞལ་ངོ་འཛུམ་ཟིག་ལངས་ཡས། ཕྱག་བློན་གསུམ་པོ་འདི་གསུངས་ནི། ཨེ་མ་ནོ་བདུན་བག་ཆགས་ཟབ་པ་འདི། ངོ་མཚར་ཀུན་གྱི་ཕུལ་དུ་ཆེ་བར་མཐོང་། ནོར་ལྷའི་ཕྱོགས་སུ་ཁ་གཏད་བྲག་ཕུག་ལ། ཉིན་བྱེད་འོད་སྟོང་ལྡན་ཡང་ཅི་ཞིག་བྱ། རི་ཤིང་ཆུ་སའི་གྱུར་པའི་ས་བོན་ལ། ལྷ་ཡི་རྒྱལ་པོའི་ཆར་གྱིས་ག་ལ་ཕན། ཤར་ཕྱོགས་ལ་ཏེ་རི་ཡི་རྩེ་མོ་ན། སྤྲིན་བྲལ་ཉི་འོད་ཕོག་པ་སུ་ཡིས་སྒྲུབ། ཆུ་ལུད་ས་མཆོག་ནུས་ལྡན་ས་བོན་གྱི། མྱུ་གུ་དུས་སུ་སྐྱེས་པ་སུ་ཡིས་འགོག། བླ་མ་རིན་པོ་ཆེ་གི་གསུང་རྒྱུ། ཨེ་མ་ངོ་མཚར་ཆེ་གི། སློབ་མ་སྣོད་ལྡན་བག་ཆགས་སད་དང་ཟིག་ཟེར་རྒྱུ་འདི། ངོ་མཚར་ཐམས་ཅད་ཀྱི་ནང་གི་ཕུལ་དུ་ཆེ་བ་རེད། ཁྱེད་ཆོ་ནོར་ལྷའི་ཕྱོགས་སུ་ཅིག་བལྟས་ར། ནོར་ལྷའི་ཕྱོགས་སུ་གོ་ནོ་བྱང་ཕྱོགས་ཚ་ཅིག་བལྟས་ར། ཁ་བྱང་ཕྱོགས་ང་འཁོར་སྡོད་ནོའི་བྲག་ཁུང་གི་ནང་ང་། ཉི་མ་འོད་སྟོང་ཟིག་ལྡན་ན་ར། ཁ་བྱང་ཕྱོགས་ང་འཁོར་སྡོད་ནོའི་བྲག་ཁུང་གི་ནང་ང་ཉི་མ་ཤར་ས་འགྱོ་ནི་མ་རེད། རུལ་སྡོད་ནོ་ལད་སྡོད་ནོ་ཆུད་ཟོས་སུ་གྱུར་སྡོད་ནོའི་ས་བོན་གི་སྟེང་ང་། ལྷ་ཡི་རྒྱལ་པོ་གི་སྐྱེ་གི་འཇུག་རྒྱུ་ཚེ་ཉིན་མཚན་ཀུན་ཏུ་ཆར་ཕབ་ན་ར་དེ་སྐྱེ་རྒྱུ་ཡོད་ནི་མ་རེད། ས་བོན་ལད་པ་ཡིན་ནོ་གི། ཁྱེད་ཆོས་ཤར་ཕྱོགས་ཚ་བལྟས་ར། རི་གི་རྩེ་མོ་ན། ཕ་ཀ་ན་སྤྲིན་དང་བྲལ་སྡོད་ནོ་ཉི་མ་གི་འོད་བརྒྱབ་ཡོང་ན། ད་གི་ཤར་གི་མི་འཇུག་ཟེར་སུས་སྒྲུབ་རྒྱུ་རེད། སུས་གཡོལ་རྒྱུ་རེད། ཆུ་ར་ལུད། ནུས་པ་དང་ལྡན་པའི་ས་བོན་ཕུན་སུམ་ཚོགས་པ་ས་ཐོག་ག་བཏབ་བཏང་ན། ད་ཁིར་ག་སྐྱེ་ཚུལ་ཐོན་དུས་སྐྱེ་རྒྱུ་རེད། དེ་སྐྱེ་གི་མི་འཇུག་ཟེར་སུས་འགོག་ཐུབ་རྒྱུ་རེད། ཁྱེད་ཆོ་སློབ་མ་སྣོད་ལྡན་གི་དད་པའི་མེ་ལོང་དྲི་མ་མེད་པའི་ངོས་སུ་བླ་མ་རིན་པོ་ཆེ་གི་ཐུགས་རྗེ་གི་སྣང་བརྙན་ཤར་བཏང་ན། དེ་ངས་དགག་པར་བྱེད་ཚུལ་གང་ཨེ་ཡིན་གྱི། ངས་ཁྱེད་ཆོ་རྩེད་མོ་རྩེ་ནི་ཡིན། ཁྱེད་ཆོས་གསོལ་བ་ཐོབ་ར་འདོད་དོན་མྱུར་དུ་འགྲུབ་རྒྱུ། བླ་མ་དྲི་མེད་དཔལ་ལྡན་ཟེར་རྒྱུ་འགྲོ་བའི་སྐྱབས་མགོན་དུ། སྙིགས་མའི་དུས་ཀྱི་འགྲོ་བ་སེམས་ཅན་ཐམས་ཅད་ལ་སྟོན་པ་ཐུབ་པའི་དབང་། མི་མངོན་པའི་དབྱིངས་ན་འགྲོ་དོན་སྐྱོང་གི་ཡོང་གོ་ནོ། བླ་མ་དྲི་མེད་དཔལ་ལྡན་གྱི་ངོ་མཚར་སྐུ་ཡི་བཀོད་པའི་རྣམ་རོལ་གྱི་སྤྲུལ་པའི་ཟློས་གར་བཤད་ན་ངོས་འཛིན་རྒྱུ་ཡོད་ནི་མ་རེད། སངས་རྒྱས་ཀྱི་ཞིང་ཁམས་མང་བོ་ན་བཞུགས་སྡོད་ནོ་ད་ལྟ་ཅི་མི་བཤད་མི་དགོས་གི་ར། འཇིག་རྟེན་གྱི་ཞིང་དེ་ཕེབས་བཏང་ན་ར། ཤར་ཕྱོགས་ན་སྐུ་བཞུགས་སྡོད་གི་ཟེར་དུས་དེ་བཞིན་ལྷོ་ཕྱོགས་ན་ཕལ་ཆེར་ནུབ་དང་དབུས་དང་སྐམ་གར་ཞིང་། བླ་མ་དྲི་མེད་དཔལ་ལྡན་གྱི་སྐུ་ཡི་བཀོད་པ་བྱེ་བ་མང་བོ་གི་བློ་དང་འཚམ་པའི་གདམས་པའི་བདུད་རྩི་གནང་གོ་ནི། བློ་དང་འཚམ་པ་ཟེར་ན། མཁས་པ་ཟིག་ག་མཁས་པ་ཟིག་གི་ཚོགས་གི། བླུན་པོ་ཟིག་ག་བླུན་པོ་ཟིག་གི་ཚོད་ཟིག་འབྲིང་ཟིག་ག་འབྲིང་ཙམ་གི་ཚོད་ཟིག་རང་རང་གི་བློ་སེམས་དང་འཚམ་པའི་གདམས་པ་གི་བདུད་རྩི་གནང་གོ་ནི། སྤྱན་རས་གཟིགས་དབང་གི་རིགས་བདག་མགོན་པོ་འོད་དཔག་མེད་པ་འགྲོ་བའི་སྐྱབས་མགོན། སྐལ་བ་མེད་ནི་བསོད་ཟད་ཟིག་གི་མདུན་དུ། བླ་མ་རིན་པོ་ཆེ་དེ་མཐོང་ཆེ་ཐུབ་ར་མཚན་སྣ་གི་གོ་ཐུབ་ནི་མ་རེད། འཁྲུལ་སྣང་གི་སྤྲོས་པ་དག་དོ་ནི་སྐྱེས་བུ་ཟིག་ག་བླ་མ་རིན་པོ་ཆེ་དེ་ཁ་བྲལ་གི་འཇུག་རྒྱུ་ཟེར་ན་ཁ་བྲལ་བའི་གོ་སྐབས་ཡོད་ནི་མ་རེད། ཁྱེད་ཆོས་གསོལ་བ་ཐོབ་ར་འདོད་དོན་ཐུང་ཐུང་མྱུར་མྱུར་ར་འགྲུབ་རྒྱུ་རེད་གསུངས་ཟིག་དེ་ནས་བློན་པོ་གསུམ་པོ་རབ་ཏུ་དགའ་ཡི། རྒྱལ་པོའི་བུ་ར་བློན་པོ་གསུམ་པོ་སྔར་བཞིན་དུ་སྲས་ཀྱི་ཕོ་བྲང་ནང་ཕྱིར་ར་ཕེབས་བཏང་ཟིག་འདིའི་འཕྲོ་གི་ཞག་མ་གསུམ་འགོར་ནས་ར། སྲས་རྒྱལ་པོ་བློན་པོ་གསུམ་དང་བཅས་པ། མཆོད་པ་གི་ཡོ་བྱད་འབྱོར་ཚོད་ཁྱེར་ར་ཡབ་ཀྱི་སྐུ་མདུན་ན་ཤོག་ཟེར་ནས་བརྡ།